བཀྲ་ཤིས་བདེ་ལེགས་མི་མང་། ད་དེ་རིང་པ་སངས་བྱ་བ་བཟང་། And ངེད་ཀྱི་ནམ་ཞག་རྒྱུན་དུ་ནི་བཤད་བསྡད་པ་དང་མཉམ་དུ་ཁྱེད་རང་ཚོ་ལ་དེ་རིང་ངེད་ཀྱི་བརྗོད་གཞི་འདི་ཁ་ས་གཞོན་ནུ་དང་ཨ་ནི་དོལ་རྒྱལ་ཚོགས་པ་དེ་ཚོ་ཡིན། གཞོན་ནུ་ལབ་ཡ་དེ་ག་རེ་རེད་ལབ་པ་ཡིན་ན། རང་བཙན་ཁ་ལ་འཁྱེར་འགྲོ་བསྡད་མཁན་གྱི་གཞོན་ནུ་ལབ་དུས་སྒང་ལ་ངེད་ཀྱི་ད་གཞོན་ནུ་གི་ཚོགས་པ་གི་ཚོགས་མི་དང་ཚོགས་གཙོ་བྱས། ཨ་ནི་སློབ་ཕྲུག་ཁག་གི་ཚོགས་གཙོ་དང་ཚོགས་མི་བྱས། དེ་དང་དེ་འདྲ་བའི་གི་གཞུང་འབྲེལ་མེད་པའི་གི་ཚོགས་པ་དང་བུད་མེད་ཚོགས་པ་ལབ་ཡ་ལ་སོགས་པ། ཆུ་བཞི་སྒང་དྲུག་ལབ་ཡ་ལ་སོགས་པ་དེ་ཚོ་ཚང་མ་དེ་ཁ་གཅིག་ལ་སྒྲིག་གི་ཡོད། དེ་ནས་ཕྱིན་དོལ་རྒྱལ་ལ་ཁ་གཅིག་ལ་སྒྲིག་ནས་ཁོང་ཚོ་དེ་གཉིས་ཀྱི་སྒང་ལ་ངས་ད་རེས་བཤད་ཡ་ཡིན། ཨ་ནི་ད་ད་ནང་ཞོགས་ཀ་ང་ལ་དེ་ག་ས་བི་ཌི་ཡོ་ཅིག་རྙེད་སོང་། བི་ཌི་ཡོ་དེ་ཨ་ནི་རྒྱལ་བའི་མཛད་པ་དང་དགོངས་གཞི་ལབ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དཔེ་སྦྱིན་པའི་སྐད་ཆ་ཅིག་རེད་ཤག་དེ་འདྲའི་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་གི་ག་ལབ་དགོས་རེད། བརྙན་འཕྲིན་ཆུང་ཆུང་ཞིག་འདུག་རོ། ཨ་ནི་འདི་དེ་ཁྱེད་རང་ཚོ་གི་དང་པོ་གསན་དང་རོ། དོལ་རྒྱལ་སྐོར་དེ་པའི་དོ་དོ་ཏན་ཏན་བྱས་ནས། ཨ་ནི་པའི་ཞིབ་འཇུག་མཐར་ཕྱིན་པ་བྱས་པའི་འབྲས་བུ་དེ་གང་ལྟར་རྒྱལ་དབང་རིམ་བྱོན་དང་ཏོག་ཙམ་མ་འགྲིག་པ་ཞིག་རེད་དེ་ཤག་བྱས་ཙང་ད་ང་ཡང་རྒྱལ་དབང་གོང་མ་ཚོའི་ད་རྗེས་སུ་འབྲང་མཁན་ཞིག་རེད། ཨ་ནི་བོད་ཁྲི་སྐོར་13ལྟ་མཁན་ཞིག་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ཡང་དོལ་རྒྱལ་ཚོགས་པ་ཁོང་ཚོ་ཆུང་ཆུང་ཅིག་གི་ངོར་བལྟས་ནས་བོད་རྒྱ་ཆེ་ཅིག་ཁྱོན་ཡོངས་ཀྱི་ལྟ་སྟངས་དེ་ཁྱོན་ཡང་བཏང་ན་ནོར་འཁྲུལ་རེད་པ། བྱས་ཙང་བློ་བདེ་པོ་ཞིག་ལྟོས་ཤིག་ངས་འདི་ཡང་བསྐྱར་ཅིག་དོལ་རྒྱལ་སྐོར་དེ་པའི་དོ་དོ་ཏན་ཏན་བྱས་ནས། ཨ་ནི་པའི་ཞིབ་འཇུག་མཐར་ཕྱིན་པ་བྱས་པའི་འབྲས་བུ་དེ་གང་ལྟར་རྒྱལ་དབང་རིམ་བྱོན་དང་ཏོག་ཙམ་མ་འགྲིག་པ་ཞིག་རེད་དེ་ཤག་བྱས་ཙང་ད་ང་ཡང་རྒྱལ་དབང་གོང་མ་ཚོའི་ད་རྗེས་སུ་འབྲང་མཁན་ཞིག་རེད། ཨ་ནི་བོད་ཁྲི་སྐོར་13ལྟ་མཁན་ཞིག་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ཡང་དོལ་རྒྱལ་ཚོགས་པ་ཁོང་ཚོ་ཆུང་ཆུང་ཅིག་གི་ངོར་བལྟས་ནས་བོད་རྒྱ་ཆེ་ཅིག་ཁྱོན་ཡོངས་ཀྱི་ལྟ་སྟངས་དེ་ཁྱོན་ཡང་བཏང་ན་ནོར་འཁྲུལ་རེད་པ། བྱས་ཙང་བློ་བདེ་པོ་ཞིག་ལྟོས་ཤིག་ད་འདི་དེ་ཡང་ད་རྒྱལ་བ་རིན་པོ་ཆེ་གིས་གསུངས་དེ་འདི་ཁོང་རང་ག་རེ་གསུང་གི་ཡོད་ལབ་ན། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ད་སྤུ་གུ་ལོ་ཆུང་བ་དེ་ཚོ་གིས་ད་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་དེ་གོ་གི་མེད་པ་འདྲ་བོ་ཡིན་ན་རེད། ད་གནས་ཚད་མཐོ་ལྡན་མཐོ་དྲགས་ནས་ཡིན་ན་རེད། གོ་གི་མེད་པ་ཡིན་ན་རེད། འདི་ཁྱེད་རང་ཚོར་གོ་བ་རང་ཡིན། ད་འདི་དེ་ག་རེ་གསུངས་ལབ་ན། ད་རྒྱལ་བ་རིན་པོ་ཆེ་གིས་ད་ག་ལབ་དགོས་རེད། དོལ་རྒྱལ་གྱི་སྐོར་ལ་ཨ་ནི་དཔྱད་ཞིབ་བྱས་ནས་ཨ་ནི་ག་ལབ་དགོས་རེད། དཔྱད་ཞིབ་བྱས་ནས་གཏིང་ཟབ་པོ་ངང་ནས་དཔྱད་ཞིབ་བྱས་ནས་ཨ་ནི་རྒྱུ་འབྲས་ཐོན་རྒྱུ་འབྱོར་བ་དེའི་སྒང་ལ་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་ཡ་དེ་དོལ་རྒྱལ་དེ་མ་གསུངས་ན་ཡག་པོ་འདུག་ལབ་ནས་ད་གསུང་རྒྱུ་འབྱོར་བ་དེ་ཕྱོགས་གཅིག་ནས་བལྟ་བ་ཡིན་ན་དམ་དྲག་བྱེད་རྒྱུ་འདྲ་བོ་ཅིག་ཡོད་རེད། དེ་ཡིན་ན་ཡང་ཕྱོགས་གཅིག་ནས་བལྟ་བ་ཡིན་ན་དེ་དངོས་གནས་དཔྱད་ཞིབ་བྱས་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡག་པོ་མེད་པ་དེ་ཧ་གོ་ནས་ཨ་ནི། ད་རྒྱུ་མཚན་ཅིག་ཐོན་ཡོད་རེད་བ། དེ་རྒྱུ་མཚན་དེ་ཨ་ནི་རྒྱལ་བ་རིམ་བྱོན་ལབ་ན་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་གོང་མ་དང་གོང་མ་དང་གོང་མ་ཡོད་རེད་བ། ད་ལྟ་བར་དུ་ད་ད་ལྟ་འདི་རྒྱལ་བ་སྐུ་ཕྲེང་14རེད་བ། རྒྱལ་བ་སྐུ་ཕྲེང་སྔོན་ལ་བྱུང་བཞག་རྒྱུ་གི་ཚང་མ་གི་ཨ་ནི་ག་ལབ་དགོས་རེད། བྱེད་རྒྱུ་དང་ཏོག་ཙམ་མ་འདྲ་དེ་ཏོག་ཙམ་མ་རེད། ད་མ་འདྲ་དེ་སྒང་ལ་ཌི་ཕ་རེན་ཆགས་དུས་སྒང་ལ། མ་འདྲ་དུས་སྒང་ལ་ཨ་ནི་ཏོག་ཙམ་གར་པོ་དང་དོག་དམ་པོ་བྱེད་རྒྱུ་འདྲ་བོ་ཅིག་ཡོད་རེད། དེ་ཡིན་ན་ཡང་ཁོ་རང་གིས་གསུང་ཡ་དེ་ག་རེ་གསུང་གི་ཡོད་རེད་ལབ་ན། ད་ང་ཚོ་བོད་རྩ་དོན་ལབ་དུས་སྒང་ལ་བོད་སྤྱི་ཡོངས་ལ་ལྟ་དགོས་དུས་སྒང་ལ་ང་ཚོ་དོལ་རྒྱལ་ཟེར་མཁན་དེ་དོལ་རྒྱལ་ཆུང་ཆུང་ཅིག་ལ་གཅིག་པོ་འཁར་ནས་བསྡད་ཡ་མི་འདུག་དེ་ལབ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གིས་ཁས་ལེན་གྱི་ཡོད་རེད་ད། ཁོ་རང་ཡིན་ནའི་སྐབས་གཅིག་ལ་དོལ་རྒྱལ་གསོ་མྱོང་བྱུང་སོང་། འདི་ག་གཅིག་པུ་ཚད་ཀྱི་མ་རེད། དོལ་རྒྱལ་གསོས་ནས་བྱུང་ལ་དེ་གི་བརྒྱུད་ནས་ཁོང་རང་ལ་ཆོས་དད་རང་མོས་བྱུང་དུས་སྒང་ལ་ཨ་ནི་གཞི་ནས་ཞིབ་འཇུག་བྱས་ནས་ཧ་གོ་དུས་སྒང་ལ་དེ་ཡག་པོ་མེད་པའི་ཧ་གོ་ནས་དེ་བཀག་དགོས་བྱུང་སོང་། ད་དམ་དྲག་བྱེད་དགོས་ནས་འདུག་དམ་དྲག་བྱེད་དགོས་བྱུང་སོང་། དེ་བྱས་ནས་ང་ཚོ་དོལ་རྒྱལ་ལབ་ནས་ཆུང་ཆུང་ཅིག་ལ་གཅིག་པོ་བལྟས་ནས་མ་བསྡད་པ་བྱས། ང་ཚོ་གི་རྒྱ་ཆེ་ས་ནས་བལྟས་ནས་ང་ཚོ་བོད་རྩ་དོན་ལ་ཕན་གྱི་འདུག་དང་མི་འདུག་བལྟས་ནས་ཨ་ནི་ང་ཚོ་གི་འདུག་སེ་བྱས་ནས་ལྟ་རྒྱུ་རེད་ཤག་འདི་བྱས་ནས་ཨ་ནི་ད་ལྟ་དེ་ཁོ་རང་བླ་མ་ཅིག་འདུག་བླ་མ་དེ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་འདུག་སེ་བཅར་འདྲི་ཞུས་ཡིན་ས་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་མར་བླ་མ་དེ་ལ་གསུང་གི་འདུག་བ། ཨ་ནི་ཁྱེད་རང་ལྷོད་ལྷོད་བྱས་ནས་བསྡད་ཤོག་ངེད་ཀྱིས་ལབ་བཞག་རྒྱུ་འདི་ལ་ངེད་ཀྱིས་ད་འདི་ག་ས་ག་ལབ་དགོས་རེད། ནོར་འཁྲུལ་རྩ་བ་ཉིད་ནས་མེད། ད་འདི་ག་རེ་གསུངས་ཚར་བ་འདི་ལ་ཨ་ནི་ད་ག་རང་ལ་རྩ་བ་བཙུགས་ནས་ཞུ་གི་ཡོད་ལབ་ཡ་དེ། ག་ཅི་ལབ་ན་ང་ཚོ་རྒྱ་ཆེ་ས་ནས་ལྟ་དགོས་འདུག་མ་གཏོགས་ཆུང་ཆུང་ནས་ལྟ་ནས་འགྲིག་གི་མི་འདུག་ལབ་ཡ་དེ་གཅིག་པ་ད་ག་རང་རེད། ད་དཔེར་ན་ཆ་བཞག་ན་ང་ཚོ་གི་སྦྱག་མ་འདྲ་བོ་བཀྱག་པ་ཡིན་ན། སྦྱག་མ་བཀྱག་པ་ཡིན་ན་སྦྱག་མ་ག་བ་མང་ས་འདུག་དེ་ལ་ལྟ་གི་རེད་བ། ང་ཚོ་ཇ་སི་ཊིས་དང་ཇ་སི་ཊིས་ལབ་ཀྱི་འདུག་བ། ང་ཚོ་ཇ་སི་ཊིས་ག་བ་ལ་ལབ་ནས་འགྲོ་ན་རེད་མ་འགྲོ་ན་རེད། མཐའ་མ་མཐའ་གཞུག་ལ་འགྲོ་བ་ནི་ག་འདི་དེ་ལྗིད་ཁོག་ཆེ་གི་འདུག་དེ་ག་འདི་དེ་མ་ལྗིད་ཁོག་ཆེ་འདུག་འདི་སྒང་ལ་རག་ལས་ཀྱི་ཡོད་རེད་བ། འདི་སྒང་ལ་རག་ལས་འདི་སྒང་ལ་ང་ཚོ་བོད་རྩ་དོན་ཟེར་མཁན་དེ་རག་ལས་ཡོད་དུས་སྒང་ལ་ང་ཚོ་འདི་དགེ་ལུགས་ཀྱི་ཨ་ནི་ཕྱོགས་གཅིག་ནས་ད་ངས་ཀྱི་འདི་ལབ་སྟངས་དེ་ཏིས་ཁྱེད་ཚོ་ལ་ཕོག་པ་ཡིན་ན། དགེ་ལུགས་ཚོ་ལ་ཕོག་པ་ཡིན་ན་ཡིན་ནས་བསམ་བློ་བཏང་ཡག་རེད། ད་དགེ་ལུགས་ཀྱི་ཁ་ཅིག་གི་ཨ་ནི་དོལ་རྒྱལ་ལབ་བསྡད་ས་འདི་ཨ་ནི་ང་ཚོ་གི་འདི་སྒང་ལ་ལྕགས་པོ་སེམས་པ་བཞག་ནས་འགྲོ་བ་ཡིན་ན། སེམས་པ་ཆགས་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ག་ལབ་ན་ང་ཚོ་བོད་སྤྱི་ཡོངས་ལ་བསམ་བློ་བཏང་དགོས་འདུག་ད་ག་ནང་བཞིན་ད་གངས་སེང་ལབ་མཁན་དེ་གི་བཤད་བཞག་ཡག་དེ་ཨ་ནི་རང་བཙན་ཡིན་ན་ཅིག་རྩོད་ཀྱི་ཡིན། ཨ་ནི་ཁོ་འགྲིག་གི་མི་འདུག་ལབ་ཀྱི་ཡོད་རེད་བ། ད་ཁྱེད་རང་ཚོ་གི་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་ས་དེ་ད་ག་རང་རེད། ང་ཚོ་རང་བཙན་ལབ་དུས་སྒང་ལ་ཕྱོགས་གཅིག་ནས་རང་བཙན་བོད་རང་བཙན་གཙང་མ་ཡིན་པ་དེ་ཡིན་ག་རེད། རེད་བ། ཡིན་གྱི་ཡིན་གྱི་ལ་ད་འདོད་ཡིན་ནས་དེ་ལ་གནོན་ཤུགས་འདྲ་བོ་ཅིག་སྤྲད་ནས་བྱས་པ་ཡིན་ན་མི་ཕར་ཕྱོགས་དེ་ལ་གོ་ཡ་གི་ཚབ་ལ་རླུང་ལངས་ཡ་བཟོས་སྲིད་པ་རེད། ང་ཚོ་གི་ཕྱོགས་ནས། དེ་ཡིན་ཙང་ང་ཚོས་གི་མི་ལ་རླུང་ལངས་ཡ་གི་ལས་ཀ་དེ་མ་བྱེད་པ་བྱས་འཇམ་ཞིམ་པོ་ངང་ནས་མི་བསྡད། ང་ཚོ་གི་ཡག་པོ་ཕྱིན་སྐད་ཆ་ཞིག་བཤད་པ་ཡིན་ན་ཌའི་ལོག་ཟེར་ན་འོ་དེ་འདྲ་རེད་བ། ཕྱོགས་གཉིས་ཀ་ལ་སྙིང་རྗེ་གི་ངོས་ནས་ཨ་ནི་དབུ་མའི་ལམ་གྱི་ལྟ་བ་ལྟ་གྲུབ་ལབ་ན་འདི་ག་རང་རེད་བ། དེ་ངང་ནས་ང་ཚོ་གི་འདུག་ཕྱིན་འགྲོ་བ་ཡིན་ན་ཨ་ནི་དེ་གོ་བ་ཆད་ཡོད་རེད་ལབ་ཡ་སྐད་ཆ་ཅིག་འདི་རེད། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་རང་བཙན་ལབ་ནས་རྩོད་བསྡད་མཁན་དང་གངས་སེང་དང་གངས་སེང་འདྲ་བོ་དེ་ཚོ་རང་བཙན་རྩོད་ནས་འགྲོ་བསྡད་མཁན་འདྲ་བོ་དེ་ཚོ་ཡིན་པ་ཡིན་ན་ཁྱོད་རང་ཚོ་གིས་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་ཁྱོད་རང་ཚོ་གི་རྩོད་བསྡད་ས་དེ་དངོས་གནས་ང་ཚོ་གིས་ངར་ངར་ཤུགས་ཤུགས་བྱས་ནས་འགྲིག་གི་འདུག་པས། དེ་རང་བཙན་ཟེར་མཁན་དེ་ང་ཚོ་ཁ་ཅིག་ལྟ་བ་ཡིན་ན་དེ་དོལ་རྒྱལ་དང་རང་བཙན་དེ་འདྲ་བོ་འདྲ་བོ་ཡོད་རེད། ག་རེ་བྱས་ལབ་ན་དོལ་རྒྱལ་ཟེར་མཁན་དེ་ང་རང་ཚོ་གི་ནང་པའི་གི་ཆོས་ནང་པའི་གི་ཆོས་ནང་ལོགས་ལ་ཨ་ནི་ཆོས་བརྒྱུད་མང་པོ་ཅིག་ནང་ལོགས་ནི་ག་རེ་ཟ་དགེ་ལུགས་ཆོས་བརྒྱུད་ཀྱི་འོག་ལ་སྔོན་མ་སྔོན་མ་བྱུང་བསྡད་རྒྱུ་གི་དོལ་རྒྱལ་ཅིག་རེད། ད་འདི་གི་འགྲིག་གི་མི་འདུག་ལབ་ནི་དགེ་ལུགས་ཁོ་རང་ཚོ་གི་ངག་སྦུག་ནས་སྐད་ཆ་དེ་ཐོན་ནས་ཡོང་ནས་ད་འདི་དེ་དངོས་གནས་བོད་རྩ་དོན་སྒང་ལ་བལྟས་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཨ་བསམ་ནས་ད་འདི་དེ་འདུག་འགྲོ་བསྡད་ཀྱི་བསྡད་ཀྱི་ལ་ནས་ཡང་ག་ལབ་དགོས་རེད། ཁོ་རང་ཚོ་ནང་ཁོག་ནས་བརྙས་བཙལ་ཡ་འདྲ་བོ་ད་དེ་འདྲས་བྱས་ཡོང་གི་འདུག་ཨ། དེ་འདྲས་བྱེད་དུས་སྒང་ལ་ང་ཚོ་གི་ལྟ་བ་དེ་བླ་མ་ལ་དམ་ཚིག་ཡོད་པ་ནང་བཞིན་བྱས་ནས་ཕྱོགས་གཅིག་ལ་མ་འགྲོ་བ་བྱས་གབ་ཤག་མང་པོ་ལ་རྒྱབ་རྒྱབ་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ཁྱོད་རང་ཚོ་གི་ནང་ཆོས་དང་བཟང་སྤྱོད་ཀྱི་ངང་ནས་བལྟས་པ་ཡིན་ནའི་བླ་མ་ལ་དད་པ་དམ་ཚིག་མེད་པའི་གི་རྟགས་ཅིག་རེད། ཨོ་ད་ག་ནང་བཞིན་གཞོན་ནུ་རང་བཙན་རྩོད་ནས་འགྲོ་གི་ཡིན་ལབ་མཁན་འདྲ་བོ་དེ་ཚོ་གཞོན་ནུ་དང་གཞོན་ནུ་གི་ཚོགས་པ་དང་ཚོགས་གཙོ་དེ་ཚོ་ཡང་ཁོ་རང་ཚོ་འདྲ་བོ་གཞུང་འབྲེལ་མེད་པའི་གི་ཚོགས་པ་དེ་ཚོ་ཡང་ད་ག་རང་རེད། ཁོ་རང་ཚོ་ཁ་ཅིག་ནས་རང་བཙན་ལབ་ནས་རྩོད་ནས་ཞེ་པོ་ཅིག་བྱེད་ཐུབ་ཀྱི་ཡོད་མདོག་མདོག་བྱས་པ་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཁོ་རང་ཚོ་གི་ང་ཚོ་འཛམ་བུ་གླིང་འདི་ནང་ལོགས་ལ་མི་དང་མི་གི་འདུ་ཤེས་ལ་བཞག་གི་ཡིན་ལབ་ནས་དབུ་མ་གི་ལྟ་བ་ནས་འགྲོ་བསྡད་རྒྱུ་འདི་སྒང་ལ་རྡོག་རྫིས་བརྒྱབ་ནས་ད་རང་བཙན་ལབ་ནས་ཆུང་ཆུང་ཅིག་གལ་ཆེན་པོ་ཅིག་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་སྒང་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དུང་ཡིན་ན་ཡང་ངེད་ཀྱིས་རང་བཙན་རྩོད་འགྲོ་གི་ཡིན་ལབ་མཁན་དེ་ཚོ་ལ་ཁྱོད་རང་ཚོ་ལ་དྲི་བ་ཡིན། ཁྱོད་རང་ཚོ་རང་བཙན་རྩོད་ཀྱི་ཡོད་ན་ཁྱོད་རང་ཚོ་ལ་འཆར་གཞི་ག་རེ་ཡོད། རེད་བ། ཁྱོད་རང་ཚོ་ལ་དམིགས་ཡུལ་ག་རེ་ཡོད། ལས་ཀ་བྱེད་ཀྱི་ཡིན་ན་བྱེད་ཀྱི་ཡིན་ལབ་ནས་བྱེད་ཡ་གི་སྒྲོམ་གཞི་ག་འདྲས་ཅིག་ཡོད་ལབ་ནས། ད་ལྟ་བར་དུ་སྟོན་ཡ་མེད་པ་ལ་ཨ་ནི་དབུ་མའི་ལམ་ལ་དགག་པ་རྐྱང་རྐྱང་བརྒྱབ་བསྡད་ནས་འདི་ཏག་ཏག་བསྡད་ཀྱི་ཨ་ཡིན་ན་ལབ་ཡ་ཅིག་འདི་ངས་ཁྱོད་རང་ཚོ་ལ་དྲི་བ་ཡིན། འོ་འདི་བྱེད་དུས་སྒང་ཏག་ཏག་བསྡད་ཀྱི་མི་འདུག་འདི་དང་མཉམ་དུ་མདང་དགོང་ཁ་སང་དེ་བ་ལ་ང་ལ་གངས་སེང་ཡིན་མདོག་མདོག་བྱས་ནས་དེ་ག་ས་སེང་སང་ར་ཤ་ལབ་མཁན་ཅིག་འདུག་རེད་བ། དེ་དེ་ཨ་ནི་དོལ་རྒྱལ་གྱི་པར་འདྲ་བོ་དེ་སྦྱར་ནས་ཡོང་ནས་ཨ་ནི་ང་ལ་དྲི་བ་མང་པོ་ཅིག་བསྐུར་ཡོང་གི་འདུག་ད་ཁྱོད་རང་གི་དྲི་བ་བསྐུར་སྟངས་དེ་ལ་བལྟས་པ་ཡིན་ན་ཕྱོགས་གཅིག་ནས་ཁྱོད་རང་གི་ད་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་བཤད་བསྡད་མཁན་ནང་ནས་གཅིག་ང་རེད་འདུག་ལབ་ནས་ང་ལ་ལབ་ག་ཡོང་ག་འདྲ་བོ་ཅིག་རེད། ད་གནས་སྟངས་ཨེ་འདྲས་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཕྱོགས་གཅིག་ནས་ཁྱོད་རང་ཚོ་གི་དྲི་བ་བསྐུར་ཡིན་མདོག་མདོག་རེད། ཕྱོགས་གཅིག་ནས་འདི་དྲི་བ་འདི་ནང་ལོགས་ལ་དགག་པ་གི་རྣམ་པ་རེད། དེ་འདྲའི་འདྲ་བོ་གི་སྤྱོད་པ་ཅིག་ང་ཚོ་གི་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ག་པར་འགྲོ་གི་ཡོད་ན་མཐོང་བསྡད་ཀྱི་འདུག་བ། འོ་འདི་དང་གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་དུས་སྒང་ལ་ཁྱོད་རང་ཚོ་གི་ཡང་མེད་ན་སྐད་ཆ་ག་རེ་བཤད་ཀྱི་ཡོད་པ་འདི་ལ་ཡག་པོ་བྱས་ནས་གོ་བརྡ་འཕྲོད་ནས་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད། གཞན་མེད་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྐད་ཆ་ཕྱེད་ཀ་ཡིན་ལ་མེད་ལ་ཅིག་གོ་ནས་འདི་སྒང་ལ་བརྡབ་གསིག་དཀྲུགས་ནས་སྐད་ཆ་བཤད་མཁན་མང་པོ་ཡོད། དེ་ཡིན་དུས་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་ལབ་ནས། འདི་སྒང་ལ་ངས་ཁྱེད་རང་ལ་ཁ་སང་ལན་བརྒྱབ་ནས་དེ་ག་རེ་ཟ། བརྙན་འཕྲིན་བཅས་བཟོས་ཚར་བ་ཡིན། དོལ་རྒྱལ་གྱི་སྐུ་ཞབས་ག་རེ་ཟ་བཀྲ་ཤིས་དོན་གྲུབ་ལགས་ནས། འོ་ཁོ་རང་ལ་ངས་ཀྱི་ལན་ཅིག་བརྒྱབ་པ་ཡིན། དེ་ལན་ནང་ལ་ཁྱེད་རང་ལ་ལན་ཐེབས་ཀྱི་ཡོད་བསམ་གྱི་འདུག་གང་ལྟར་མ་ལྟར་ཁྱོད་རང་གི་བཤད་ཡ་དེ་ལ་ཡང་ང་གངས་སེང་མ་རེད། ཨ་ནི་ངས་ཀྱི་བཤད་ཡ་དེ་ཆོས་མི་སྐྱོབ་མ་རེད། ངས་ཀྱི་བཤད་ཡ་དེ་རྒྱ་མི་ལ་དགོས་ཡ་མ་རེད་ས། ངས་ག་ལ་དགོས་ལབ་ན་ཁྱོད་རྐང་དེ་རྒྱ་མི་ལ་དགོས་ཡ་གི་སྐད་ཆ་རང་བཤད་ཀྱི་འདུག་ལབ་ཡོད་མ་རེད། ད་ངས་ག་རེ་ལབ་ཡོད་ལབ་ན་ཁྱོད་དང་ཁྱོད་འདྲ་བོ། རང་བཙན་ཁ་ལ་འཁྱེར་འགྲོ་མཁན་དང་དབུ་མའི་ལམ་ལ་ལྡོག་ཕྱོགས་བྱེད་མཁན་དང་ང་རང་ཚོ་གི་བོད་པའི་གི་ནང་ཆོས་ལ་ལྡོག་ཕྱོགས་བྱེད་འགྲོ་བསྡད་མཁན་གྱི་དོལ་རྒྱལ་ཁ་ལ་འཁྱེར་ནས་ཡོང་ནས་རྩོད་པ་བརྒྱབ་བསྡད་མཁན་དེ་ཚོ་ཁྱོད་རང་ཚོ་གི་བྱེད་སྟངས་དེ་ང་རང་ཚོ་གི་བོད་པའི་གི་མི་ལ་མི་དགོས་ཡ་ཅིག་བྱས་ཚར་དུས་སྒང་ལ། དེ་རྒྱ་མི་ལ་དགོས་ཡ་ཅིག་ཆགས་ཀྱི་འདུག་ལབ་ནས་ངས་དེ་ལབ་ཡོད་རེད། ཧ་གོ་གི་ཡོད་ན། འོ་དེ་ཡིན་དུས་སྒང་ལ་དེ་དང་མཉམ་དུ་ཁྱོད་རང་གིས་ཨ་ནི་མཐུད་བརྒྱབ་ནས་ག་རེ་ཅིག་བཤད་ཤག་ལབ་ན། ཁྱོད་རང་ནམ་ཞག་རྒྱུན་དུ་ནས་སྤྱི་ཚོགས་ནང་ལོགས་ལ་དྲང་བདེན་བཤད་མཁན་ཅིག་ལ་ངོས་འཛིན་གྱི་ཡོད། ཁྱོད་རང་གི་སྐད་ཆ་ལ་ཆ་བཞག་གི་ཡོད་ས་ང་ལ། རོ། ད་དེ་འདྲའི་ཆ་བཞག་གི་ཡོད་པ་ཡིན་ན། ད་རིང་ལོ་བཞི་འདི་ནང་ལོགས་ལ་ངས་མང་པོ་ཅིག་བཤད་པ་ཡིན། མང་པོ་ཅིག་བཤད་པ་ན་ནི་ངས་ཀྱི་སྒེར་གྱི་སྐད་ཆ་རྩ་བ་ཉིད་ནས་བཤད་མེད། ཉི་མ་དང་པོ་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བུ་མོ་སྒང་ལ་བཙན་གཡེམ་བྱེད་ཡ་ནི་བྱས་ནས་ད་ལྟ་བར་དུ་དེ་ངས་བཤད་དེ་བཤད་བསྡད་པ་འདི་སྒང་ལ་ང་ཚོ་གང་ག་གི་རྩ་དོན་དང་སྤྱི་ཚོགས་དང་སྤྱི་ཡོངས་ལ་ཁྱབ་བསྡད་ཀྱི་ཡོད་མ་གཏོགས་ངས་མི་སྒེར་གྱི་སྐད་ཆ་རྩ་བ་ཉིད་ནས་བཤད་མེད། ད་ག་ནང་བཞིན་ཨ་ནི་རྐུབ་བཀྱག་ལ་བསྡད་བསྡད་མཁན་དེ་ཚོ་ལ་རྒྱབ་སྐྱོར་ཡང་བྱས་མེད་རེད་བ། ག་རེ་ཡིན་པ་དེ་ཡིན་པ་སྒང་ལ་ཡག་པོ་འདུག་ན་ཡག་པོ་འདུག་སྡུག་ཅག་འདུག་ན་སྡུག་ཅག་འདུག་ལབ་ནས་ངས་བཤད་དགོས་ས་ལ་བཤད་ཡོད། ད་དེ་འདྲས་ཀྱི་སྒང་ནས་ཁྱོད་རང་གིས་ཨ་ནི་དྲང་བདེན་བཤད་ཀྱི་འདུག་རྒྱབ་སྐྱོར་ཡོད་ལབ་པ་ཡིན་ན་དེ། དེ་ག་ཁྱོད་རང་གི་ཁ་ནས་ལབ་ནས་མཆན་ནང་ལོགས་ལ་ཕབ་ཚར་བའི་རྗེས་ལ་དེ་ག་ད་ཁྱོད་རང་གིས་གུས་བརྩི་བྱེད་ཐུབ་ཀྱི་རེད་བ། ངས་ལོ་བཞི་འདིའི་ནང་ལོགས་ལ་ག་རེ་དང་ག་རེ་བཤད་པ་འདི་སྒང་ལ་ཁྱོད་རང་གིས་ཞིབ་འཇུག་ཅིག་བྱས། ཁྱོད་རང་གིས་བསྡད་ནས་འགོ་ཅིག་ཚུགས་ཡོད་ན་ད་རིང་ཁྱོད་རང་ང་ལ་ཡང་བསྐྱར་ཡང་བསྐྱར་སྐད་ཆ་དེ་ཚོ་དྲིས་ཡོང་གི་མ་རེད། ཡང་ག་ལབ་ན་ངས་ལོ་བཞི་འདི་ནང་ལོགས་ལ་རྡོ་ཨ་ལོ་མ་རྒྱག་པ་མེད་ལབ་དུས་སྒང་ལ་ངས་སྐད་ཆ་རེ་རེ་གཉིས་གཉིས་ཚང་མ་གཙང་བཤེར་བཏང་ཚར་བ་ཡིན། ད་རིང་གི་ཉི་མ་ལ་ཡང་ཁྱོད་རང་ཚོ་འདུག་ཡོང་ནས་ང་ལ་དྲི་བ་བསྐུལ་དགོས་ཡ་ཆགས་ཀྱི་ཡོད་མ་རེད། དོལ་རྒྱལ་ཡིན་ན་ཡིན། རང་བཙན་ཡིན་ན་ཡིན། ང་ལ་དགའ་མཁན་ཡིན་ན་ཡིན། ང་ལ་མ་དགའ་མཁན་ཡིན་ན་ཡིན། རོ། ང་ལ་རྒྱབ་སྐྱོར་བྱེད་མཁན་ཡིན་ན་ཡིན། མ་བྱེད་མཁན་ཡིན་ན་ཡིན། སུ་དང་སུ་ཡིན་ན་ཡིན། ངས་ཀྱི་རེ་རེ་གཉིས་གཉིས་ལ་ངས་ལན་འདེབས་བརྒྱབ་ཚར་བ་ཡིན། ད་ག་གཅིག་པུ་ཚད་ཀྱི་མ་རེད། ང་ལ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ག་ཤོག་ལབ་ངས་གཞུང་འབྲེལ་མེད་པའི་ཚོགས་པ་ཁག་འདི་འདྲའི་མང་པོ་ལ་ངས་འབོད་སྒྲ་རྒྱག་ཡིན། ད་ག་གཅིག་པུ་ཚད་ཀྱི་མ་རེད། ངས་མི་རེ་རེ་གཉིས་གཉིས་དང་མིང་བོས་ནས་ད་སྤྱི་ཚོགས་དྲ་རྒྱ་ནང་བཤད་བསྡད་མཁན་དང་དེ་མ་ཟད་པ་མི་གཞན་པ་དེ་ཚོ་མིང་རེ་རེ་གཉིས་གཉིས་བགྲོས་ནས་ངས་ཁྱོད་རང་ཚོ་ལ་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ག་ཤོག་དེ་ག་ཟེར་ལབ་ཡིན། ཡོང་མཁན་སུ་གང་ཅིག་མེད་དུས་སྒང་ལ་དེ་གི་ག་རེ་སྟོན་གྱི་ཡོད་རེད་ལབ་ན། ཁྱོད་རང་ཚོ་ལ་གནོང་ཡོད་རེད་ཟེར་ནས་ལབ་དགོས་ཀྱི་རྒྱུ་མཚན་འདི་ཡིན། ད་ཁྱོད་རང་ཚོ་ལ་གནོང་ཡོད་རེད་མ་གཏོགས་གནོང་མེད་པ་ཡིན་ན། ཚིག་ལ་ཚིག་ལན་ཅིག་ད་སྤྲད་ཀྱི་རེད་བ་ལབ་ནས་ངས་ལོ་བཞི་འདི་ནང་ལོགས་ལ་ངས་ད་ག་བཤད་དགོས་ཡ་བར་དུ་ངས་བཤད་པ་ཡིན། ད་ག་གཅིག་པུ་ཚད་ཀྱི་མ་རེད། དེའི་ནང་ལོགས་ལ་ཨ་ནི་ད་དེ་སེམས་བཟང་ར་ཤག་ལབ་མཁན་འདི་ལ་ཨ་ནི་དགའ་རྟགས་བྱེད་མཁན་དེ་གདོང་པ་གབ་ནས་པྲོ་ཕའིལ་གྱི་རྒྱབ་ལ་བསྡད་བསྡད་མཁན་ཅིག་བཀྲ་ཤིས་ཆོས་སྒྲོན་ལབ་མཁན་ཞིག་འདུག་དེ་བཀྲ་ཤིས་ཆོས་སྒྲོན་ལབ་མཁན་དེ་སུ་རེད་འདུག་ལབ་པ་ཡིན་ན། དེ་འདྲ་ཞིག་འདུག་མི་མང་གཟིགས་ཨ། དེ་འདྲ་ཞིག་འདུག་འདི་ཊོ་རོན་ཊོ་ཁེ་ན་ཌ་ནས་རེད་ཤག་བཀྲ་ཤིས་ཆོས་སྒྲོན་ལབ་ཀྱི་འདུག་ར། འདི་གི་མིང་ལ། འདི་ཊོ་རོན་ཊོ་ཁེ་ན་ཌ་ནས་རེད་ཤག་འདི་སྐྱེ་དམན་འདི་གིས་ག་རེ་ཧ་གོ་གི་ཡོད་རེད་ར། ང་ཚོ་ག་རེ་བཤད་ཀྱི་ཡོད་དེ་མེད་ལ། སྐབས་རེ་སྐབས་རེ་ཁྱོད་རང་ཚོ་གིས་ད་ག་ཚོད་བཤད་ཡ་རེ་རེ་གཉིས་གཉིས་ལ་བཤད་ནས་ཨ་ནི་ཁྱོད་རང་ཚོ་གི་ཞེ་པོ་དགའ་ཡིན་བསམ་གྱི་འདུག་ན་འདི་ཁྱོད་རང་ཚོ་གི་སེམས་ཁམས་འཕྲོད་བསྟེན་རེད། ད་ག་རང་ངས་ལབ་ཀྱི་ཡོད་རེད། ངས་བཤད་བཞག་ཡ་འདི་ཁྱོད་རང་གིས་མགོ་མ་ཚོས་པ་མ་རེད། ཁྱོད་རང་གིས་བཤད་བཞག་ཡ་འདི་ངས་ཀྱིས་མ་གོ་བ་མ་རེད། ཁྱོད་རང་གིས་བཤད་བཞག་ཡ་འདི་ཁྱོད་རང་གི་སེམས་ཁམས་འཕྲོད་བསྟེན་སྐད་ཆ་བཤད་ཀྱི་ཡོད་རེད། འདི་བཤད་ཡོང་དུས་སྒང་ལ་ཁྱོད་རང་ཚོ་འདི་ཚོ་གང་ག་གཅིག་གཅིག་གཉིས་གཉིས་བཤད་ནས་ཁྱོད་ཚོ་ལ་སྐྱིད་པོ་ཡོང་གི་འདུག་ན་འདི་ཁྱོད་རང་ཚོ་གི་སེམས་ཁམས་འཕྲོད་བསྟེན་རེད། འདི་ཁྱོད་རང་ཚོ་གི་སྤྱི་ཚོགས་ནང་ལ་ཁྲོམ་བཀྲམ་གྱི་ཡོད་རེད་མ་གཏོགས་ང་ཚོ་བོད་པའི་སྤྱི་ཡོངས་ལ་ཕན་ཐོགས་ཡ་གི་སྐད་ཆ་འདི་བཤད་ཀྱི་ཡོད་མ་རེད། འདི་བྱས་ནས་རྒྱ་ལ་དགོས་ཡ་ལས་ཀ་འདི་ཁྱོད་རང་ཚོ་གིས་བྱེད་ཀྱི་འདུག་ལབ་དགོས་རྒྱུ་མཚན་འདི་རེད་ད། ཧ་གོ་སོང་། འོ་འདི་གཅིག་རེད། འདི་མཉམ་དུ་ད་མོ་རང་གི་པྲོ་ཕའིལ་འདྲ་བོ་ཅིག་བལྟས་པ་ཡིན་ན་དེ་རང་བཙན་རྩོད་མཁན་རྐྱང་རྐྱང་རེད་འདུག་ཨ། འདུག་མཐོང་གི་འདུག་ཨ། མི་མང་གཟིགས་ཏེ། དེ་ lives in Toronto, Ontario ཟེར་རོ། བཀྲ་ཤིས་ཆོས་སྒྲོན་ལབ་མཁན་དེ། ཨ་ནི་མོ་རང་དེ་འདྲ་ཅིག་རེད་ཤག་ཨ་ནི་འདུག་ས། སངས་རྒྱས་སྐྱབས་ཀྱི་ནང་ལ་རྒྱ་མི་སླེབས་ནས་ཨ་ནི་ཀམ་བལ་སྤྲད་ནས་རྒྱ་མི་གིས་ཁོ་བོད་ནང་ལོགས་ལ་ག་དུས་ཡོང་ན་ཡང་ཁོ་བི་ཛ་ཡང་ཞུ་དགོས་མ་རེད། ལྷག་ཨེམ་བ་སི་ལ་ཡོང་ན་ཏག་ཏག་ཕ་ར་ཕ་ར་སྤྲད་ཀྱི་རེད་ལབ་ཀྱི་འདུག་ཨ། ད་འདི་གང་ག་ཡི་ལབ་ཚར་དུས་སྒང་ལ་རྒྱ་མི་ལ་དགོས་ཡ་གི་ལས་ཀ་འདི་ཁྱོད་རང་ཚོ་རེད་འདུག་ད་མི་འདུག་ང་ཚོ་སྤྱི་ཚོགས་འདི་ཁྲ་ཁྲ་པ་ཁྲ་ཡིན་ད་མེད་འདི་ནས་མ་མཐོང་གི་འདུག་ཨ། མིའུ་ཅུ་ཨལ་ཕྲེན་ཌི་ནི། འོ་དེ་འདྲའི་ཡིན་དུས་སྒང་ལ་ཨ་ནི་འདི་ཁྱོད་རང་ཚོ་གི་སོ་སོ་བསམ་བློ་བཏང་ཡ་རེད། ཧ་གོ་སོང་། འདུག་སེ་རེད་ཤག་བཀྲ་ཤིས་ཆོས་སྒྲོན་ལབ་མཁན་དེ། ད་མོ་ཞེ་པོ་ཤེས་ཀྱི་ཡོད་མདོག་མདོག་བྱས་ནས་མོས་ཀྱི། དེ་གང་ངས་ཁ་སང་གངས་སེང་རེད་བསམ་ས་དེ་གངས་སེང་གི་པར་དེ་ལ་མོས་ཀྱི་དགའ་རྟགས་འདྲ་བོ་ཅིག་སྤྲད་པའི་སྐད་ཆ་རེད་ཤག་ད་གང་ལྟར་མ་ལྟར་འདུག་སེ་བྱས་ནས་ཁྱོད་རང་ཚོ་གི་དགའ་རྟགས་སྤྲད་སྟངས་རེ་རེ་གཉིས་གཉིས་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། དེ་མི་དེ་ཚོ་ལ་བཤད་ཡག་གི་དབུགས་སྤྲད་ཀྱི་ཡོད་རེད། བཤད་ཡག་གི་བློ་ཁོག་སྤྲད་ཀྱི་ཡོད་རེད། ག་དགོས་ཀྱི་མ་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་ཁྱོད་རང་ཚོ་ལ་དྲང་བདེན་ཅིག་རྩོད་ཡ་ཡོད། དངོས་གནས་ཀྱི་བཤད་ཡ་ཅིག་ཡོད་བསམ་པ་ཡིན་ན་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་དགོས། ད་ངས་ཉི་མ་དང་པོ་ནས་ལབ་ཡིན་པ། ལབ་པ་ནང་བཞིན་གྱི་ད་རིང་ཁྱོད་རང་གིས་རྩོད་བསྡད་ཡ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡི་གེ་ག་རེ་ཟ། རྒྱལ་བ་རིན་པོ་ཆེ་གི་གཟིམ་ཆུང་མཇལ་ཁ་ནས་བྱས་ནས་ཨ་ནི་ལན་གནང་འདུག་ཨ། ད་རྒྱལ་བ་རིན་པོ་ཆེ་གི་གསུང་ཡ་དེ་ངས་རྒྱལ་བ་རིན་པོ་ཆེ་གི་དཔྱད་པ་བྱས་པ་དེ་ཨ་ནི། རྒྱལ་བ་རིམ་བྱོན་ད་ལྟ་བར་དུ་བྱུང་བ་དང་འདྲ་གི་མ་རེད། ཡིན་ན་ཡང་ང་རང་ཡིན་ན་ཡང་རྒྱལ་བ་རིམ་བྱོན་དེ་ག་མང་པོ་བྱུང་བ་གི་ཨ་ནི་རྗེས་འཇུག་ཅིག་ཡིན་ཚར་བའི་རྗེས་ལ་ད་དུང་ཡིན་ནའི་ངེད་ཀྱི་བོད་ཀྱི་ངོ་བོ་ཅིག་འཁྱེར་ནས་འགྲོ་དགོས་དུས་སྒང་ལ་ངས་ཕྱི་ལོགས་ནས་ཚང་མས་ཀྱི་ངོ་ནས་ལྟ་སྟངས་དེ་བོད་ཟེར་མཁན་དེ་ལ་ལྟ་སྟངས་དེ་ག་འདྲས་ཞིག་འདུག་ལྟ་ནས་ངས་ལས་ཀ་ལས་དགོས་ཀྱི་འདུག་མ་གཏོགས་ངས་དེ་དོལ་རྒྱལ་དེ་གཅིག་པོ་གི་བྱས་ནས་དོལ་རྒྱལ་གྱི་སྐད་ཆ་དེ་སྒང་ལ་གཅིག་པོ་གཞི་བཞག་ནས་ངས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ལབ་ཡ་དེ་དེ་ང་ཚོ་སྤྱི་ཡོངས་ནས་མང་ས་ནས་ག་བ་ལ་ཕན་གྱི་འདུག་མང་མོས་ག་བ་ལ་ཕན་གྱི་འདུག་ལ་ལྟ་ནས་ང་ཚོ་འགྲོ་དགོས་ཀྱི་རེད་ལབ་ཡ་དེ། གཅིག་པ་གཅིག་རྐྱང་ང་ཚོ་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་དེ་ཚོ་གཞུང་འབྲེལ་མེད་པའི་གི་ཚོགས་པ་དང་ཚོགས་གཙོ་དང་ཚོགས་མི་དང་དེ་ཚོ་ཡིན་པ་ཡིན་ན་ཡང་ཁྱོད་རང་ཚོ་གནས་སྐབས་རིང་ལ་སྦ་གི་རྒྱག་ནས་ད་ལྟ་བར་དུ་འགྲོ་བ་རེད། ད་མཚམས་བཞག་ད་འགྲིག་པ་བྱས། ད་ད་དུང་ཡིན་ན་ཡང་དེ་འདྲས་ཀྱི་མགོ་སྐོར་བསླུ་བྲིད་འོག་ལ་ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་གཡང་ལ་གཡུག་ང་རང་ཚོ་གི་མི་རྒན་པའི་གི་སེམས་ཁམས་འཕྲོད་བསྟེན་ལ་གནོད་པ་བྱས་བྱས་པ་ཡིན་ན་དེ་ཁྱོད་རང་ཚོ་གི་རྒྱལ་བ་རིན་པོ་ཆེ་མ་བིན་དང་རྒྱལ་བ་རིན་པོ་ཆེ་སྐྱོག་རྫུན་བཟོ་གི་ཡོད་རེད་མ་གཏོགས་ཁྱོད་རང་ཚོ་མ་བིན་དེ་ཁྱོད་རང་ཚོ་གི་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ལ་མིང་གང་ག་ཡི་གེ་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་དང་ཨ་ནི་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལ་རྐྱང་རྐྱང་མཛུབ་གུ་བཙུགས་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་ལབ་དགོས་ཀྱི་རྒྱུ་མཚན་འདི་རེད། ག་རེ་བྱས་ནས་ལབ་པ་ཡིན་ན་ང་རང་ཚོ་བོད་ཀྱི་སྲིད་སྐྱོང་ཡིན་པ་ཡིན་ན་ཡང་བོད་ཀྱི་སྲིད་སྐྱོང་ཡིན་དུས་སྒང་ལ། ཁོ་རང་གིས་ང་ཚོ་འདི་བོད་ཀྱི་རྩ་དོན་འདི་སྐྱབས་དགོས་ཡ་ཆགས་ཀྱི་ཡོད་རེད། དགའ་ལྡན་ཕོ་བྲང་འདྲ་པོ་ཅིག་ཡིན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་ཡོད་ན་མེད་ན་གི་ཨ་ནི་ཅིག་ཡིན་དུས་སྒང་ལ་དེ་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཨ་ནི་ཞེ་དྲག་ཞེ་དྲག་ལབ་པ་ཡིན་ན་ཡང་ལབ་རིན་ཆོག་སོང་ལབ་ཀྱི་རེད་བ་ཁྱེད་རང་ཚོ་གིས། དེ་ཡིན་ཙང་ཞེ་དྲག་ཞེ་དྲག་ལབ་ཕོད་ཀྱི་ཡོད་མ་རེད། དེའི་རྐྱེན་གྱིས། རྒྱལ་བ་རིན་པོ་ཆེ་གིས་སང་སྔོན་མ་ནས་ཨ་ནི་དབུ་མའི་ལམ་གྱི་ལྟ་གྲུབ་དེ་ཨ་ནི་ངེད་ཀྱི་ཆབ་སྲིད་གཅིག་པོ་མིན་པ་བྱས། ངས་དངོས་གནས་རང་གི་ཕྱི་གསལ་ནང་གསལ་གྱི་ཕྱོགས་གཉིས་ཀ་ལ་ཕན་ཐོགས་པའི་གི་སྒང་ནས་ངས་བཤད་ཀྱི་ཡོད། ཨ་ནི་ངས་འདི་ག་ལབ་དགོས་རེད། ཕྱོགས་གཉིས་ཀ་ལ་ཕན་པ་ཅིག་སྒང་ལ་ངས་བཤད་ཀྱི་ཡོད། དངོས་གནས་རང་གི་ཨ་ནི་བྱམས་དང་སྙིང་རྗེ་གི་ངོ་ནས་ངས་ཀྱི་ངོས་འཛིན་གྱི་ཡོད་ལབ་ཀྱི་ལབ་ཀྱི་ལ། ཨ་ནི་ཁྱོད་རང་ཚོ་གི་རང་བཙན་རྩོད་མཁན་དེ་ཚོ་གི་རང་བཙན་ལབ་ནས་ཨ་ནི་ལོགས་ཀ་ཅིག་ཡིན་པའི་སྐད་ཆ་བཤད་ཡོང་དུས་སྒང་ལ་རྒྱ་མི་གིས་ཨ་ནི་ཏཱ་ལའི་བླ་མ་ཀི་ལིག་ལབ་ནས་ཨ་ནི་ཏཱ་ལའི་བླ་མ་གི་ཞལ་ཚ་པོ་ནང་ནས་ཨ་ནི་སྐད་ཆ་གཉིས་གཉིས་བཤད་ཀྱི་འདུག་ལབ་ཡ་དེ་བཤད་ཀྱི་འདུག་ལབ་ཡ་དེ་ཁྱོད་རང་ཚོ་གཞོན་ནུ་རང་བཙན་སློབ་ཕྲུག་ཚོགས་པ་དེ་ཆུ་བཞི་སྒང་དྲུག་དེ་ཚོ་རང་བཙན་ལ་རྒྱུག་འགྲོ་མཁན་ཅིག་འདུག་ཨ། དེ་ཚོ་གིས་བཤད་ཀྱི་ཡོད་རེད་ད། དེ་ཚོ་གིས་རྐང་བཙུགས་ནས་རྒྱལ་བ་རིན་པོ་ཆེ་ནག་པོ་བཟོས་མ་ཚར་བ་བསྡད་ཀྱི་ཡོད་རེད། དེ་འདྲའི་རྐྱེན་གྱིས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བརྡ་མ་འཕྲོད་འདི་གོ། ད་ད་རིང་གི་ཉིན་མོ་ལ་གཞོན་ནུ་གི་རྒྱབ་ལ་རྒྱབ་ལྗོངས་བལྟས་པ་ཡིན་ན་གཞོན་ནུ་ལ་ནི་རྩ་ལངས་ངེས་འདྲ་བོ། གཞོན་ནུ་ལ་ནི་བདུད་འདྲ་བོ་ཅིག་ཡིན་པ་ཡིན་ན་ཡར་ལངས་ཡག་འདྲ་བོ་ཅིག་ཡིན་པ་ཡིན་ན་རེད། རང་བཙན་ལ་ནི་ཁ་ལ་འཁྱེར་འགྲོ་ངེས་ཀྱི་རྩ་བ་རྩ་འདྲ་བོ་ཅིག་ལངས་ངེས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། དེ་འཇམ་དབྱངས་ནོར་བུ་རེད་འདུག་དེ་འདྲ་ཡིན་དུས་སྒང་ལ་འཇམ་དབྱངས་ནོར་བུ་དེ་ཁོ་རང་རྩོམ་པ་པོ་ཡིན་པ། མཁས་པ་ཡིན་པ། ཞི་བོ་མཁས་དབང་ཡིན་པ་ཨེ་འདྲ་བཤད་ནས་ཨ་ནི་ཁོ་རང་གིས་དེ་འདྲའི་སྒང་ལ་དེབ་རྩོམ་ཡིན་ལབ་ནས་དེབ་རྩོམ་སྟངས་དེ་ག་འདྲ་རེད་འདུག་ངས་ཁ་སང་བཤད་སོང་ཨ། འོ་དེ་འདྲའི་བྱས་ནས་ཁོ་རང་གིས་དེབ་མང་པོ་ཅིག་རྩོམ་ཡིན་གྱི་མིང་ལ་ཨ་ནི་བད་ཁོ་རང་མཁས་དབང་དང་མཁས་དབང་ལབ་ནས་ཁོ་འཛིན་གྲྭ་12་པ་སྟེ་ཨ་ནི་པྲོ་ཕེ་སར་འདྲ་བོ་ཐོན་ཡོང་དུས་སྒང་ལ་ང་རང་ཚོ་གི་སྤུ་གུ་དེ་ཚོ་གཡང་ལ་གཡུག་གི་ཡོད་རེད། འཛིན་གྲྭ་12་ཀྱི་པ་སི་ཆགས་རྒྱུ་གི་པྲོ་ཕེ་སར་ཐོན་ཡོང་དུས་སྒང་ལ་ང་ཚོ་སྤུ་གུ་དེ་ཚོ་གཡང་ལ་གཡུག་གི་ཡོད་རེད། དེ་ནང་བཞིན་ང་རང་ཚོ་དྲ་རྒྱ་སྒང་ལ་ཨ་ནི་BA་ཕེལ་དང་ཨ་ནི་ཡུ་ཊུབ་པ་སི་ལབ་ཡས་འདྲ་བོ་དེ་འདྲ་མང་པོ་འདུག་ཨ། ཡུ་ཊུབ་གི་ཨེ་ཌ་ཝོ་ཀེ་ཊི་བྱེད་མཁན་འདྲ་བོ་དེ་འདྲ་མང་པོ་འདུག་ཨ། འོ་དེ་ཚོ་དེ་འདྲ་ཐོན་ཡོང་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་ཞིབ་དཔྱོད་དང་བརྟག་དཔྱད་ཡག་པོ་མ་བྱེད་དུས་སྒང་ལ་ཨ་ནི་ང་ཚོ་སྤྱི་ཚོགས་དེ་འབོ་ལུས་ཡ་དེ་འདུག་འབོ་ལུས་ཡོང་གི་ཡོད་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་དངོས་གནས་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་འདུག་ཨ་ནི་ང་ཚོ་མང་པོ་ཅིག་གིས་ཨ་ནི་བརྟན་བཞུགས་ཕུལ་ནས་དངོས་གནས་ད་དུང་ཡིན་ན་ཡང་ང་རང་ཚོ་གི་ཆེད་དུ་མུ་མཐུད་ནས་ཨ་ནི་སྐུ་ཚེ་རིང་པོ་བཞུགས་རོགས་གྱིས་ལབ་ནས་སྨོན་ལམ་རྒྱབ་ཡ་དེ་ཚོ་གང་ག་ང་ཚོ་གི་ཡག་པོ་ཅིག་བྱུང་ན་བསམ་གྱི་ཡོད་རེད། ང་རང་ཚོ་ལ་ཕན་ན་ཡང་བསམ་གྱི་ཡོད་རེད། བོད་རྩ་དོན་ལ་ཡང་ཕན་ན་བསམ་གྱི་ཡོད་རེད་དེ། ཕྱོགས་གཅིག་ནས་ཁྱོད་རང་ཚོ་གི་བྱེད་སྟངས་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་ཡ་དེ་གི་ག་རེ་རྒྱལ་བ་རིན་པོ་ཆེ་གི་གསུངས་བཞག་རྒྱུ་གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་སྒང་ལ་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་འགྲེལ་བཤད་བརྒྱབ་ནས་དབུ་མ་གི་ལྟ་བ་ཟེར་མཁན་དེ་གཉིས་ཕན་ཡིན་ད། གཉིས་ཕན་ཡིན། དེ་བྱམས་སྙིང་རྗེ་གི་ངོ་ནས་མི་སུ་དང་སུ་ཡིན་པ་ཡིན་ན་གཅིག་པ་གི་འདུ་ཤེས་སྒང་ལ་བཞག་ནས་སྙིང་རྗེ་རང་བཏང་གི་ཡོད། རྒྱ་མི་ཡིན་ན་ཡང་ཁོ་མི་ཅིག་རེད་ད། ཁོ་སྲོག་ཡོད་རྒྱུ་ཅིག་རེད་ད། སྙིང་རྗེ་རང་བཏང་གི་ཡོད་ལབ་ནས་གསུང་གི་གསུང་གི་ལ། ཨ་ནི་རྒྱ་གུང་ཁྲན་ལ་སྙིང་རྗེ་མཁན་དེ་ང་ཡིད་ཆེས་རྩ་བ་ཉིད་ནས་མེད་ལབ་ཡ་འདྲ་བོ་གི་ལྟ་བ་དེ་འདྲའི་འདྲ་བོ་ཅིག་གི་ཨ་ནི་རང་བཙན་དེ་ཤུགས་ཆེན་པོ་གི་ང་རྒྱལ་ཅིག་འཁྱེར་ཡོང་དུས་སྒང་ལ་དེ་བཟང་སྤྱོད་དང་འགལ་གྱི་འདུག་ དེ་ང་རང་ཚོ་མི་དེ་མི་ཡིན་པའི་གི་འདུ་ཤེས་ཀྱི་སྒང་ནས་ཕྱོགས་གཅིག་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གཅིག་པ་ཡིན་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་འགྲོ་བ་མིའི་ཐོབ་ཐང་ཡིན་ལབ་ནས་ཐོབ་ཐང་རྩོད་ཀྱི་ཡོད་རེད། ཕྱོགས་གཅིག་ནས་ཁ་གཅིག་ནས་མི་ཕར་ཕྱོགས་དེ་འདྲེ་ནང་བཞིན་ཅིག་བཟོས། སོ་སོ་དེ་ཡག་པོ་ཞེ་པོ་གཙང་མ་ཡིན་པ་གི་སྐད་ཆ་ཅིག་བཤད་ཡོང་དུས་ག་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས། དེ་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་དེ་ཚོ་ཁྱེད་རང་ཚོ་ལ་ཡིན། དེ་འདྲའི་ཡིན་དུས་གང་ལ་ཁྱེད་རང་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། དམིགས་བསལ་གྱི་དབུ་མའི་ལམ་ཟེར་མཁན་དེ་དབུ་མའི་ལམ་དེ་རྒྱ་མི་ལ་མགོ་བཏགས་ཞུ་མཁན་རེད་ལབ་ནས་གའོ་ཧྥིན་ཏེ་གིས་དེ་འདྲས་ཅིག་ལབ་ཡོང་དུས་གང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་གའོ་ཧྥིན་ཏེ་གིས་ལབ་ཡ་དེ་ག་བ་ནས་ལབ་ཀྱི་ཡོད་རེད། ག་རེ་བྱས་ནས་ལབ་ཀྱི་ཡོད་རེད། དེ་དང་དེ་འདྲ་བོ། གནམ་འོག་གི་སངས་རྒྱས་འདྲ་བོ་དང་འཇམ་དབྱངས་ནོར་བུ་འདྲ་བོ་དང་དེ་དོན་གྲུབ་ལྷ་དར་འདྲ་བོ་དང་དེ་ནས་ག་ལབ་དགོས་རེད། རྣམ་རྒྱལ་སྒྲོལ་དཀར་འདྲ་བོ་དང་ཕུན་ཚོགས་སྒྲོལ་དཀར་འདྲ་བོ་དང་། གཏོར་མ་དམ་རྫས་ལུང་རྟོགས་འདྲ་བོ་དང་དེ་ཚོ་གིས་ཨ་ནི་དབུ་མའི་ལམ་ལ་དགག་པ་རྒྱབ་རྒྱབ་གཉིས་ཀྱི་རྒྱབ་རྒྱབ་གཉིས་ཀྱི་རྒྱབ་རྒྱབ་གཉིས་ཀྱི། རྣམ་རྒྱལ་སྒྲོལ་དཀར་སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་གྱིས་དེ་འདྲས་ཅིག་བཤད་འགྲོ་བསྡད་ཡོད་རེད། དེ་བཤད་ཡོང་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་བཤད་ཡིན་ཙང་ང་རང་ཚོ་གི་མ་འོངས་པ་གི་སྤུ་གུ་དེ་ཚོ་ཨ་ནི་མགོ་སྐོར་བསླུ་བྲིད་འོག་ལ་ཐེབས་ཀྱི་ཡོད་རེད་ལབ་དགོས་རྒྱུ་མཚན་འདི་རེད་ད། འདི་བྱས་ནས་དབུ་མ་གི་ལྟ་བ་ཟེར་མཁན་དེ་ཧ་ལས་པའི་གི་གཏིང་ཟབ་པོ་རེད། ཡང་ཆོས་ཀྱི་སྒང་ནས་ལྟ་བ་ཡིན་ན་རེད། བཟང་སྤྱོད་ཀྱི་སྒང་ནས་ལྟ་བ་ཡིན་ན་རེད། མོ་རལ་ཨེ་ཐིག་གི་སྒང་ནས་ལྟ་བ་ཡིན་ན་རེད། དེ་ག་བ་ཕྱོགས་ནས་ལྟ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད། དངོས་གནས་འཛམ་བུ་གླིང་ལ་ཆབ་སྲིད་ཁྲིད་ཐུབ་ཡ་ཅིག་གི་སྲིད་བྱུས་ཅིག་འདུག་ལབ་པ་ཡིན་ན་དེ་དབུ་མའི་ལམ་གྱི་ལྟ་བ་དེ་རེད་ད། འདི་བྱས་ནས་ང་རང་ཚོ་འབའ་ར་སྒང་གི་མི། འབའ་ར་སྒང་གི་མི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་འདུག་ཡང་སྲིད་ཕེབས་དགོས་ཡ། སྐུ་ཕྲེང་14་ང་རང་ཚོ་ནང་ལོགས་ལ་ཕེབས་དགོས་ཡ། ས་སྔ་མ་ནས་གསུངས་བསྡད་ཡ་དེ། འཛམ་བུ་གླིང་གི་གོ་ཤེས་ཡོད་མ་རེད་མ་གཏོགས་འཛམ་བུ་གླིང་གི་གོ་ཤེས་ཡོད་པ་ཡིན་ན་ད་རིང་གི་ཉིན་མོ་ལ་དབུ་མའི་ལམ་གྱི་ལྟ་བ་ལ། དབུ་མའི་ལམ་གྱི་སྲིད་བྱུས་ཤིག་འདུག་བ། ད་ག་རང་གི་འཛམ་བུ་གླིང་འདི་ཤུགས་སྐྱེད་ན་སྐྱེད་ཐུབ་ཀྱི་ཡོད་རེད། ཆབ་སྲིད་སྒང་ལ་ཧ་གོ་སོང་ཨ། ཡིན་ན་ཡང་ཚང་མ་གི་སོ་སོ་གི་ང་རྒྱལ་དང་ངར་ངར་ཤུགས་ཤུགས་ཀྱི་ཨ་ནི། མཐོང་གི་ཡོད་མ་རེད། ཁྱོད་ལས་ང་རྫིག་ག་ཁྱོད་ལས་ང་ཡག་ག་རྐྱང་རྐྱང་ལབ་དུས་སྒང་ལ་ཕར་ཕྱོགས་དེ་ནད་ཁུར་གི་མ་རེད་བ། ཕར་ཕྱོགས་དེ་ང་ཅིག་ཡོད་རེད་བ། འོང་དེ་ཡིན་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ། ངས་འདི་ཅིག་ལབ། འདི་བྱས་ནི་ལྟ་བ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དབུ་མའི་ལམ་གྱི་ལྟ་བ་ལབ་དེ་དབུ་མའི་ལམ་གྱི་སྲིད་བྱུས་ལབ་དེ་དེ་ལས་ལྷག་ག་ཡོད་མ་རེད་ལབ་ནི། ད་ངས་ད་ཅི་བཤད་པ་ནང་བཞིན་རེད། རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་གྱི་གཞོན་ནུ་སུ་དང་སུ་ཡིན་པ་ཡིན་ན། སློབ་ཕྲུག་ཚོགས་པ་ཡིན་ན་རེད། གཞོན་ནུ་ཚོགས་པ་ཡིན་ན་རེད། བུད་མེད་ཚོགས་པ་ཡིན་ན་རེད། ཆུ་བཞི་སྒང་དྲུག་ཡིན་ན་རེད། དོལ་རྒྱལ་ཚོགས་པ་ཡིན་ན་རེད། སུ་དང་སུ་ཡིན་པ་ཡིན་ན་རེད། ཁྱེད་རང་ཚོ་བསམ་བློ་ཡག་པོ་ཅིག་བཏང་དགོས་དེ་དུས་ལ་བབ་ཡོད་རེད་མ་གཏོགས། འདི་འདྲའི་རྐྱང་རྐྱང་སྤྱོད་པ་བཙོངས་ནས་འགྲོ་བ་ཡིན་ན་ཁྱོད་རང་ཚོ་གི་ཕན་པ་ལས་གནོད་པ་བྱེད་ཀྱི་འདུག་ནམ་ཞག་རྒྱུན་དུ་ནི་ཁྱོད་རང་ཚོ་གི་ལབ་བསྡད་དེ་རྒྱ་མི་ལ་ཁ་གཏད་ནས་ཤོད་ལབ་དགོས། རྒྱ་མི་ལ་ཁ་གཏད་ནས་བཤད་ཡ་གི་སྔོན་ལ་ང་རང་ཚོ་ནང་ལོགས་ལ་འགོ་ཚུགས་ཀྱི་ཡོད་མ་རེད། དེ་ཧ་ལས་པའི་གི་ཐབས་སྡུག་པོ་ཅིག་རེད་ལབ་ནི། དེ་གལ་སྲིད་ང་རང་ཚོ་ནང་ལོགས་ལ་འགོ་ཚུགས་པ་ཡིན་ན། ཨ་ནི་ང་ཚོ་དབུ་མ་གི་ལྟ་བ་ནི་རང་བཙན་རྩོད་ཀྱི་ཡིན་ནའི་རྩོད་ཡ་ཅིག་ཡོད་རེད། དེ་ཡིན་ན་ཡང་དེ་འདྲས་ལམ་སང་ང་ཡག་པོ་དང་ཁྱོད་རང་སྡུག་ཅག་ང་ཚོ་ག་ས་བོད་རང་བཙན་དགོས་ཀྱི་ཡོད་ད། རྒྱ་མི་ཁྱོད་རང་ཚོ་ཕར་བོད་ནས་ཕར་འགྲོ་ཤོག་ལབ་ཡ་དེ་སྔོན་མ་སྔོན་མ་སྤྱི་ཚོགས་རྙིང་པའི་སྐབས་ལ་རེད། དེ་རིང་ཁ་སང་བོད་ནང་ལོགས་ལ་བལྟས་པ་ཡིན་ན་རྒྱ་མི་དང་བོད་པ་མང་པོ་སྤྲེལ་སྤྲེལ་འགྲོ་ཡོད་རེད། ཆང་ས་བརྒྱབ་ནས་བཟའ་ཚང་མང་པོ་བཟའ་ཚང་སྒྲིག་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོ་གི་དེ་འདྲས་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཨ་ཡིན་ན། ཕྱོགས་གཅིག་ནས་ང་རང་ཚོ་གི་སོ་སོ་གི་བོད་མི་རིགས་ཁག་ཅིག་ཕ་གིར་རྒྱ་མི་མཉམ་པོ་འབྲེལ་བཞག་རྒྱུ་དེ་ཚོ་ལ་ང་ཚོ་གི་བློ་ཕམ་བཟོ་གི་ཡོད་མ་རེད་པས། འོ་དེ་ཚོ་གང་ག་ང་ཚོ་གི་རྒྱ་ཆེ་ས་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། འོ་དེ་འདྲས་ཡིན་དུས་སྒང་ལ་ང་ཚོ་དེ་གང་ག་ལ་བསམ་བློ་ཅིག་བཏང་དགོས་ཀྱི་འདུག་ཟེར་ནས། ཨ་ནི་ཕྱོགས་གཅིག་ནས་དེ་རིང་ཁ་སང་ངེད་ཀྱི་དྲ་རྒྱ་དེ་ཚོ་ཤེར་བརྒྱུད་སྐུར་ལས་བྱེད་ཀྱི་མི་འདུག་བརྒྱུད་སྐུར་བྱེད་མཁན་ཅིག་ཡོད་པ་ཡིན་ན་བརྒྱུད་སྐུར་བྱེད་མཁན་དེ་ཚོ་ལ་བཀག་སྡོམ་བྱས། ཁོ་རང་ཚོ་ལ་ནག་པོ་བྱས། ཁོ་རང་ཚོ་ལ་ཞེད་སྣང་བསྐུལ། སྡིགས་ར་བསྐུལ་བྱེད་ཀྱི་འདུག་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། དེ་འདྲས་བྱས་ནས་སུ་ལ་ཕན་གྱི་འདུག་དངོས་གནས་རྒྱལ་བ་རིན་པོ་ཆེ་གིས་ད་གསུངས་བསྡད་དེ། རྒྱལ་བ་རིན་པོ་ཆེ་ཡང་སྲིད་ཕེབས་དང་མ་ཕེབས་དེ་ང་རང་ཚོ་གི་བོད་པའི་གི་བཟང་ཕྱོགས་ལ་རག་ལས་ཀྱི་རེད་ལབ་དུས་སྒང་ལ་དེ། ང་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད་ད། ང་རང་ཚོ་སོ་སོ་ཧ་གོ་སོང་ཨ། དེ་མདང་དགོང་ད་རིང་རྒྱལ་བ་རིན་པོ་ཆེ་གིས་དེ་འདྲས་ཅིག་གསུངས་སོང་ཨ། སྐུ་ཕྲེང་རྒྱལ་བ་རིན་པོ་ཆེ་དགུང་ལོ་140་བར་དུ་བཞུགས་ཀྱི་ཡིན་ལབ་ནས་གསུངས་སོང་ལབ་ནས་དེ་ལ་གཅིག་པོ་མ་གཏོགས་བྱས། དེ་གི་སྔོན་ལ་རྒྱལ་བ་རིན་པོ་ཆེ་གིས་ག་རེ་ག་རེ་གསུངས་ཡོད་རེད། དེ་ཚོ་གང་ག་ལ་ང་ཚོ་གིས་དོ་སྣང་བྱས་ཡོད་ན། ད་རིང་གི་ཉིན་མོ་ལ་ང་རང་ཚོ་བཟང་སྤྱོད་མ་འགལ་ཡ། བཟང་སྤྱོད་དེ་རྩ་བ་བཙུགས་ནས་བསྡད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ཚོ་ང་ཚོ་རབ་དང་རིམ་པ་ང་ཚོ་གི་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ད་ཟེར་ངས་འདི་ཅིག་ཞུ་ཡ་ཡིན། འདི་དང་མཉམ་དུ་ང་རང་ཚོ་ནང་ཁོག་ནང་ཁོག་ལ་གཅིག་གིས་གཅིག་ལ་སེམས་པ་ནག་པོ་བྱས་བྱས་པ་ཡིན་ན་འདི་ང་ཚོ་གི་རྩ་དོན་ལ་ཡང་ཕན་གྱི་མ་རེད། ཁྱོད་རང་ཚོ་གི་ལྟོ་གོས་ལ་ཡང་ཕན་གྱི་མ་རེད། ལས་རྒྱུ་འབྲས་ཅིག་ཡོད་པ་ཡིན་ན་ཁྱོད་རང་ཚོ་རང་རང་གཉིས་གཉིས་ཀྱི་ལས་རྒྱུ་འབྲས་དེ་སོ་སོ་མགོ་སྒང་ལ་འཁྱེར་དགོས་ཡོད་དུས་སྒང་ལ་དེ་སྒང་ལ་མི་སྒེར་གྱི་སྒང་ནས་ལས་རྒྱུ་འབྲས་གཅིག་དང་ཨ་ནི་རྩ་དོན་གྱི་སྒང་ནས་ལས་རྒྱུ་འབྲས་གཅིག་སླེབས་ཡོང་དུས་སྒང་ལ་རྩ་དོན་གྱི་སྒང་ལ་ལབ་ན་དཔལ་ལྡན་ལྷ་མོ་ཡི་གེ་ཡོད་རེད་ད། དཔལ་ལྡན་ལྷ་མོ་ཡོད་དུས་སྒང་ལ་དཔལ་ལྡན་ལྷ་མོ་གི་ཐོག་གང་ཅིག་གློད་གི་མ་རེད་ད་ཟེར་ལབ་ནས། ངས་སྔོན་མ་ནས་ལབ་ཡིན། འདི་ཡིན་དུས་སྒང་ལ་དཔལ་ལྡན་ལྷ་མོ་གི་ཐོ་གང་གློད་གི་མ་རེད་ད། ད་ལྟ་ང་རང་ཚོ་གི་བོད་རྩ་དོན་གྱི་སྒང་ནས་ངས་བཤད་བཞག་རྒྱུ་དེ་ཚོ་བརྒྱུད་སྐུར་བྱེད་ས་དང་བརྒྱུད་སྐུར་བྱེད་མཁན་དང་དེ་ཚོ་ལ་རེ་རེ་གཉིས་གཉིས་ལ་གཟིམ་ནས་ཁྱོད་རང་ཚོ་གི་ཞེད་སྣང་བསྐུལ་འཇིགས་སྐྲག་སྡིགས་ར་བསྐུལ་དེ་འདྲས་བྱས་པ་ཡིན་ན་ཏག་ཏག་བསྡད་གི་མ་རེད་ད། དེ་རྒྱབ་ལོགས་དཔལ་ལྡན་ལྷ་མོ་ག་འདྲས་ཡིན་ནས་ཁྱོད་རང་ཚོ་ལ་གློད་གི་མ་རེད་ད་ལ་ངས་འོ་དེ་ཅིག་ལབ་ཡིན། དེ་མཉམ་དུ་རེད་བ། དེ་མཉམ་དུ་ད་ག་རེ་ཅིག་བཤད་ཡིན་ལབ་པ་ཡིན་ན། ད་ག་ལབ་དགོས་རེད། ཕྱོགས་གཅིག་ནས་ང་རང་2022ནས་ངས་ཀྱི་སྐད་ཆ་བཤད་དང་བཤད་བསྡད་པའི་གི་ནང་ལོགས་ལ་ཁ་ཅིག་གིས་ག་ལབ་དགོས་རེད་ལབ་ན། ག་རེ་ཟ། ག་རེ་ཟ་འདི་ཚིག་དེ་ལ། སྐུ་དྲག་རིང་ལུགས། སྐུ་དྲག་རིང་ལུགས་དང་སྐུ་དྲག་རིང་ལུགས་ལབ་ནས་མང་པོ་ཞིག་བཤད་ཀྱི་ཡོད་རེད། ད་སྐུ་དྲག་རིང་ལུགས་མང་དྲགས་སོང་ལབ་ཀྱི་ཡོད་རེད་ཕྱོགས་གཅིག་གིས་ར། འདི་གཏོར་མ་གཏམ་ཚེ་ལུང་རྟོགས་ཀྱིས། ད་སྐུ་དྲག་རིང་ལུགས་མང་དྲགས་ཀྱི་འདུག་ལབ་པ་ཡིན་ན་ང་རང་ཚོ་གི་མ་འོངས་པ་ལ་ཨ་ནི་བོད་རྩ་དོན་སྒང་ལ་ག་རེ་ཟ། ཡར་ཁྲིད་འགྲོ་མཁན་ཡིན་པ་ཡིན་ན་རེད། བོད་རྩ་དོན་སྒང་ལ་དོ་སྣང་བྱེད་མཁན་ཡིན་ན་རེད། ང་རང་ཚོ་གི་བོད་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་མི་རིགས་ཅིག་ཆགས་བསྡད་དུས་སྒང་ལ་སྤྱི་ཚོགས་རྙིང་པ་ནང་ལོགས་ལ་སྐུ་དྲག་རིང་ལུགས་ཀྱི་མ་བྱེད་རང་བྱེད་ཐུབ་ཀྱི་ཡོད་རེད། ག་ལབ་ན་བོད་མི་མང་ལ་སློབ་སྦྱོང་ཡོད་མ་རེད། བོད་མི་མང་ལ་བྱེད་དགོས་བསམ་ན་བྱེད་ཀྱི་འཇོན་ཐང་དང་ཡོན་ཏན་དང་དཔག་ཚོད་དང་གདེང་ཚོད་དང་མེད་དུས་སྒང་ལ་ད་སྐུ་དྲག་རིང་ལུགས་ཀྱི་མ་བྱེད་རང་བྱེད་རེད། ད་ད་རིང་གི་གནས་སྟངས་ལ་ང་རང་ཚོ་བོད་མི་མང་ཚང་མ་གི་སོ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 ་གི་འགན་འདི་ངོ་ཤེས་དགོས་རེད། ད་ངོ་ཤེས་དགོས་རེད་ལབ་ནས་རྒྱལ་བ་རིན་པོ་ཆེ་བཙན་བྱོལ་ནང་ལ་ཕེབས་ནས་གསུངས་པ་59ལོ་ནས་བྱས་ནས་ང་ཚོ་མི་རེ་རེ་གཉིས་གཉིས་ལ་ག་བ་ལ་ཕེབས་པ་ཡིན་ནའི་གསུང་བཤད་གནང་དུས་སྒང་ལ་རྩ་དོན་ལ་དོ་སྣང་བྱེད་དགོས་ཡ། མི་རེ་རེ་གཉིས་གཉིས་ཀྱིས་དོ་སྣང་བྱེད་དགོས་ཡ། ད་རིང་སྐྱེ་བའི་སྤུ་གུ་གིས་དོ་སྣང་བྱེད་དགོས་ཡ་ལབ་དུས་སྒང་ལ་ང་ཚོ་ད་ཨ་ཅང་ཅང་ཡིན་ད་ཡིན་ལབ་ནས་དོ་སྣང་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད། ད་ཆགས་དུས་ཆགས་ཀྱི་ཆགས་ཀྱི་ལ་དོ་སྣང་བྱེད་ཀྱི་དུས་ཚོད་སླེབས་ཡོང་དུས་སྒང་ལ་ཡང་འགའ་ཤས་ཀྱིས་ཨ་ནི་སྐུ་དྲག་རིང་ལུགས་ཀྱི་སྐད་ཆ་དེ་ཁོ་རང་ཚོ་གིས་འཁྱེར་ནས་ཡོང་ནས་ཨ་ནི་ཕ་གི་བོད་མི་སྒྲིག་འཛུགས་ཀྱི་གྲོས་ཚོགས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། ཁྲིད་ཡིན་ན་ཅིག་རྒྱག་དགོས་རེད་ལབ་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་བྱས་ནི་ད་རིང་སྲིད་སྐྱོང་སྤེན་པ་ཚེ་རིང་གི་བི་ཊེག་གི་བརྒྱུད་ནས་སྤུ་གུ་སྟོང་ཕྲག་མང་པོ་རེ་རེ་གཉིས་གཉིས་ལོ་མི་རེ་ངོ་རེ་ལ་ཨ་ནི་སྤུ་གུ་སྟོང་ཕྲག་སྟོང་ཕྲག་མར་སྐད་བཏང་ནས་ད་འདུག་སེ་བྱས་ནས་བགྲོ་གླེང་འདྲ་བོ་ཅིག་གནང་། སློབ་སྦྱོང་འདྲ་བོ་ཅིག་སྤྲད། བོད་ཀྱི་རྒྱལ་རབས་འདྲ་བོ་སྒང་ལ་གསུང་བཤད་གནང་བྱས་ཡོང་དུས་སྒང་ལ་དེ་གི་གྲ་སྒྲིག་ག་རེ་བྱེད་དགོས་རེད་ལབ་ན་ང་རང་ཚོ་མ་འོངས་པ་ལ་ཨ་ནི་ང་རང་ཚོ་གི་ནང་ལོགས་ནས་འགོ་དཔོན་ལབ་ན་རེད། འགོ་ཁྲིད་མཁན་ལབ་ན་རེད། འགོ་ཁྲིད་ལབ་ན་རེད། དེ་འདྲས་ཀྱི་དཀོན་པོ་དེ་མ་བྱུང་ན་བསམ་ནས། འདི་ཡིན་དུས་སྒང་ལ་ཁྱེད་རང་ཚོ་སྤུ་གུ་དེ་ཚོ་གིས་ནས་དོ་སྣང་བྱེད་ཀྱི་རེད། ཨ་ནི་ད་ག་ནང་བཞིན་མི་མང་གིས་དོ་སྣང་བྱེད་ཀྱི་རེད་ཀྱི་རེ་བ་ཡོད། ད་ག་ནང་བཞིན་གྱི་ཨ་ནི་འགོ་ཁྲིད་གྲ་སྒྲིག་བྱས་པ་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་སུ་སུ་ལ་གྲ་སྒྲིག་བྱེད་ཀྱི་ཡོད་རེད། ཁོ་རང་ཚོ་གིས་ཡིན་ནས་དོ་སྣང་སྤྲད་དགོས་ཀྱི་རེད། ད་གཞོན་སྐྱེས་དེ་ཚོ་མགོ་ཡང་ཡང་ཡོད་མ་རེད། ད་རང་བཙན་ལབ་པ་ཙམ་ལ་ངར་ངར་ཤུགས་ཤུགས་ཀྱི་སྒང་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་ལབ་ནས། དམིགས་བསལ་གྱི་ང་རང་ཚོ་འཛམ་བུ་གླིང་གི་གནས་སྟངས་སྒང་ལ་ལྟ་བ་ཡིན་ན་རེད། ད་ལྟ་བར་དུ་ཇི་ཨོ་པོ་ལི་ཊིག་སི་དང་ཇི་ཨོ་པོ་ལི་ཊིག་སི་བཤད་བསྡད་མཁན་དེ་ཚོ་གི་སྒང་ནས་ང་ཚོ་གིས་བཤད་པ་ཡིན་ན་རེད། ཇི་ཨོ་པོ་ལི་ཊིག་སི་སྒང་ལ་ལྟ་བ་ཡིན་ན་ང་རང་ཚོ་མཐའ་མ་དེ་དབུ་མ་མ་གཏོགས་འགྲོ་ས་ཡོད་མ་རེད། ང་ཚོ་ཌའི་ལོག་བྱེད་ན་མ་གཏོགས་འགྲོ་ས་ཡོད་མ་རེད། འདི་བེ་རི་ཀེཌ་བཙུགས་བྱས། བོར་ཌར་ལའིན་བླངས་བྱས། བོར་ཌར་ལ་དམག་མི་བཞག་བྱས། འདི་དམག་མི་དེ་ཚོས་སྲོག་མི་རེ་ངོ་རེ་རེད་ད། དེ་ཡིན་ཙང་ང་ཚོ་ཚང་མ་ལ་བསམ་བློ་བཏང་ནས་ཌའི་ལོག་བྱེད་ཐུབ་ཀྱི་འདུག་ན། ཡི་གེ་སྒང་ལ་བློན་པོ་གཉིས་འགྲིག་གི་མི་འདུག་ལབ་ནས་མི་གེ་བ་ལ་དམག་མང་པོ་ཅིག་དམག་འཁྲུག་ཤོར་ནས་འཕྲོ་བརླག་འགྲོ་སོང་ན་འགྲིག་གི་ཡོད་མ་རེད། དེ་བྱས་ནས་འགོ་དཔོན་གཉིས་དེ་གིས་དཀྱིལ་མ་ལ་ཡོང་ནས་སྐད་ཆ་བཤད་ནས་ཌའི་ལོག་བྱས་ནས་སྐད་ཆ་འགྲིག་གི་འདུག་ན། དེ་དམག་མི་དེ་ཚོ་སྲོག་ཡང་ང་ཚོ་བཏང་དགོས་ཡ་ཡོད་མ་རེད། ད་ག་ནང་བཞིན་ང་ཚོ་མི་དང་མི་རེད་བ། གཉིས་ཀ་ཕར་ཚུར་སྙིང་རྗེ་བྱས་ནས་ང་ཚོ་འགྲོ་བ་ཡིན་ན། མི་ཟེར་མཁན་དེ་ང་ཚོ་ཡིན་གཅིག་མིན་གཅིག་བསད་དགོས་མ་རེད། སྐྱེ་བའི་རྗེས་ལ་ཤི་རྒྱུ་ཡིན་ག་རེད། ག་ཚོད་སྐྱེ་གི་འདུག་ག་ཚོད་ཤི་འགྲོ་གི་འདུག་ག་ཚོད་ག་ལ་ཆུ་ལོག་བརྒྱབ་ནས་འཁྱེར་འགྲོ་གི་འདུག་ག་ཚོད་ས་ཡོམ་བརྒྱབ་ནས་ཤི་གི་འདུག་ག་ཚོད་བིལ་ཌིང་དེ་ཚོ་མར་ཟགས་ནས་ཤི་གི་འདུག་དེ་ཚོ་གང་ག་ཡིན་ཚར་བའི་རྗེས་ལ་སྐྱེ་བའི་རྗེས་ལ་ཤི་རྒྱུ་ཡིན་ག་ཡིན་དུས་སྒང་ལ་རྐང་བཙུགས་ནས་མི་བསད་ག་འགྲོ་ནས་སོ་སོ་ལག་པ་དེ་བཙོག་པ་བཟོ། བྱ་བ་ངན་པ་ཅིག་བྱས་བྱས་ལས་རྒྱུ་འབྲས་ཀྱི་སོ་སོ་མགོ་སྒང་ལ་འཁྱེར་ནས་འགྲོ་དགོས་ཡ་གི་དུས་ཚོད་ཅིག་ཤར་གི་འདུག་བས། དེ་འདྲའི་བྱུང་བསྡད་པའི་སྐབས་ལ་ང་ཚོ་བསམ་བློ་བཏང་ཡ་རེད། དེ་འདྲས་ཡིན་ཙང་ང་ཚོ་བསམ་བློ་འདི་གང་ག་བཏང་ནས་ང་ཚོ་གི་དངོས་གནས་སྙིང་རྗེ་དང་བྱམས་པ་ངོས་ནས་ལྟ་ཐུབ་པ་ཡིན་ན། ཨ་ནི་ནང་པ་ཟེར་ན་འོ་དེ་རེད་མ་གཏོགས། གཞན་ནང་པ་ཁ་གི་རྩེ་ལ་འཁྱེར་ནས་ཁྱོད་ཚོ་ཆོས་གོས་བཅུ་དྲུག་དགོས་ན་དགོས་ལབ་ཡ་ལ་སོགས་པ། ཁྱོད་རང་ཚོ་ག་ལབ་དགོས་རེད། དོལ་རྒྱལ་དེ་ཞེ་པོ་དགའ་ཡིན་ལབ་ཡ་ལ་སོགས་པ་དེ་ཕན་ཐོགས་ཡོད་མ་རེད། ཁྱོད་ཚོ་དངོས་གནས་ཀྱི་ནང་པ་རང་ཡིན་པ་ཡིན་ན་བཟང་སྤྱོད་ཀྱི་སྒང་ལ་འགྲོ་དགོས་ཀྱི་ཡོད་རེད། ངས་སྐད་ཆ་འདི་ཡིན། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་རིང་ཁ་སང་ངས་ཁ་སང་ནས་ཞུ་བ་ནང་བཞིན་རེད། ཕེས་བུག་དེ་མཱག་ཛུ་ཀར་བེག་གིས་ཨ་ནི་རྒྱ་མི་ལ་ཨེག་སེས་སྤྲད་ཚར་དུས་སྒང་ལ། ད་ཕེས་བུག་དེ་ངས་ཀྱི་སྐད་འཕྲིན་འདི་ཚོ་ག་ལབ་དགོས་རེད། ཡུ་ཊུབ་ནང་ལ་དགག་པ། ཡུ་ཊུབ་ནང་ལ་བཀག་པ་གཅིག་པུ་ཚད་ཀྱི་མ་རེད་ད། དེང་སང་ཕེ་སི་བུག་ནང་ལ་བཀག་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ཨ་ནི་བརྒྱུད་སྐུལ་བྱེད་བསྡད་མཁན་དེ་ཚོ་ལ་ཁོ་རང་ཚོ་ལ་བཀག་ཁོ་རང་ཚོ་ལ་ཨ་ནི་རེ་རེ་གཉིས་གཉིས་ལ་རྫི་རྫི་བསྐུར་ཡོང་གི་འདུག་ལབ་ཀྱི་འདུག་དེ་རྫི་རྫི་དེ་རྫི་རྫི་འགྲོ་གི་མ་རེད་ད། ཁྱོད་རང་སེམས་པ་ལ་ཁྱོད་རང་རྫི་རྫི་བསྐུར་ནས་ཕར་ཕྱོགས་དེ་ཞེད་འགྲོ་གི་རེད་བསམ་གྱི་ཡོད་ས་རེད། ཞེད་མཁན་སུ་ཡང་ཡོད་མ་རེད་ད། ང་ཚོ་རྩ་དོན་སྒང་ལ་བབས་དུས་སྒང་ལ། ས་དམག་མི་ཡན་ཆད་མཐའ་ལ་བོ་ཌར་ལ་བསྡད་ནས་སྲོག་བཅད་ཀྱི་ཡོད་རེད་ལབ་ན་ང་རང་ཚོ་མི་དེ་ཚོ་ཡིན་ནའི་ཧང་སང་ལྷག་ཡོད་མ་རེད། དེ་བྱས་ནས་ཞེད་མཁན་སུ་ཡང་ཡོད་མ་རེད། ཡིན་ནའི་ཁྱོད་རང་གི་ལས་རྒྱུ་འབྲས་དེ་ཁྱོད་རང་རང་གིས་འཁྱེར་དགོས་ཀྱི་རེད། ཧ་གོ་སོང་ཨ། འདི་བྱས་ནས་རྫི་རྫི་བསྐུར་ནས་རྫི་རྫི་འགྲོ་ས་ཡོད་མ་རེད། ཁྱོད་རང་ཚོ་ལ་དཔའ་བློ་ཁོག་འདི་ག་ཙམ་ཡོད་ན། གདོང་དང་གདོང་སྟོན་ནས་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ག་ཤོག་ལབ་ངས་སྔོན་མ་ནས་ལབ་ཡིན་པ། དེ་ནི་ཁྱོད་རང་ཚོ་བྱེད་ག་ཡོང་གི་ཡོད་མ་རེད། དེ་འདྲས་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་ལ་གདོང་མེད། གདོང་པ་གབ་ནས་སྤྱི་ཚོགས་ནང་ལོགས་ལ་ཇུས་གཏོགས་མ་བསགས་ཇུས་གཏོགས་ཀྱི་ཨ་ནི་སོ་སོ་གི་རྐང་པ་ལ་སྟ་རེ་རྒྱག་ཡ་གི་ལས་ཀ་རྐྱང་རྐྱང་བྱས་ཡོང་དུས་སྒང་ལ་དེ། ཁྱེད་རང་ཚོ་སོ་སོ་བྱབ་ཆུང་ཅིག་རེད་མ་གཏོགས་གལ་ཀུ་ཅིག་མ་རེད་ལབ་ནས་ལབ་དགོས་ཀྱི་རྒྱུ་མཚན་གཅིག་དེ་ཡིན། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ། ད་ད་ལྟ་བར་དུ་ལོ་4་འདི་གི་ནང་ལོགས་ལ་གཙང་བཤེར་བཏང་ནས་གང་ག་ཤེས་ཚར་བ་ཡིན། ང་ཚོ་སྤྱི་ཚོགས་དེ་ག་འདྲས་སེ་ཕུང་གི་ཡོད་མེད། མི་མང་ཟེར་མཁན་དེ་མི་མང་སློབ་སྦྱོང་ཡོད་ན་འདྲ། སློབ་སྦྱོང་ཡོད་མཁན་ཅིག་ཡོད་རེད། སློབ་སྦྱོང་མེད་མཁན་ཅིག་ཡོད་རེད། སྤྱི་ཚོགས་ནང་ལོགས་ལ། གཅིག་ལ་གཅིག་ལ་རྫི་རྫི་བསྐུར་ནས་འགྲོ། གཅིག་ལ་གཅིག་ལ་རྙོག་དྲ་བཤད་ནས་འགྲོ་བྱེད་མཁན་དེ་ཚོ་གང་ག་བོང་བུ་ཨམ་ཅོག་རང་རེད། བོང་བུ་ཨམ་ཅོག་ནང་གསེར་དང་བྱེ་མ་བླུགས་པ་ངོ་ཤེས་ཀྱི་མ་རེད་ལབ་ཀྱི་འདུག་ད་ག་རང་རེད་མ་གཏོགས། གཞན་ཁོ་རང་ཚོ་དྲན་འདི་ད་ལྟ་བར་དུ་ལོ་4་འདི་ནང་ལོགས་ལ་ཨ་ལོ་མ་རྒྱག་པ་ཅི་མེད་ལབ་དུས་སྒང་ལ། ལོ་4་འདི་ནང་ལོགས་ལ་ཆ་ཚང་བླུགས་ཚར་བ་ཡིན། བླུག་གིན་བླུག་གིན་ལ་ད་དུང་ཡིན་ནའི་ད་རིང་གི་ཉིན་མོ་ལ་ཡོང་ནས་གཅིག་བཤད་ནས་རྙོག་དྲ་ར་ཅིག་བཤད་བསྡད་ཀྱི་ཡོད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དམིགས་བསལ་གྱི་དང་པོ་ད་རིང་སྡེ་བ་ལ་གཞོན་ནུ་གི་ཨ་ནི་ཚོགས་གཙོ་དང་ཚོགས་གཞོན་གཉིས་དེ་ཨ་ནི་ཕ་གི་ཟམ་གདོང་རིན་པོ་ཆེ་མཇལ་ཁ་འགྲོ་ནས་ཨ་ནི་ཟམ་གདོང་རིན་པོ་ཆེ་ཉིན་མོ་སྐུ་པར་སྒྲོན་བྱེད་དུས་སྒང་ལ་ཁྱོད་རང་ཚོ་འོག་ལ་དེ་ནིའུ་ཡོག་ནིའུ་ཇར་སི་ལ་ཡོད་མཁན་ལྷོ་ཁ་ཞྭ་མོ། I love Tibet ལ་ཞྭ་མོ་གོན་ནས་རྒྱབ་སྟོན་ནས་སྲིད་སྐྱོང་གི་མདུན་ལ་རྒྱབ་ལོག་འགྲོ་ག་བྱས་ས། ཁྱོད་ག་ཚོད་འཕག་འཚག་གློད་འདུག་ཁོ་ཚོ་གི་འོག་ལ། ཁྱོད་ཕྲན་རྒྱག་འདུག་ཁྱོད་རང་ཚོ་གི་འདི་འདྲ་བྱས་ནི་ལ་ནི་ངས་ད་ག་རང་བཤད་ཀྱི་ཡོད་རེད། ཡི་གེ་ཚོགས་པ་གི་སྒོ་སྒང་ལ་བསྡད་མཁན་འདི་ཚོ་ཁོ་རང་ཚོ་གི་མ་འཇོན། ཁོ་རང་ཚོ་གི་སོ་སོ་སྦ་ཁུག་རྒྱག་ནས་འགྲོ་བསྡད་ཆོག་པ་ར་ལ་ཁྱོད་དང་ཁྱོད་འདྲ་བོ་འདི་ཚོ་མང་པོ་ཅིག་ལྷུང་གི་ཡོད་རེད་ལ་ནི་ངས་ལོ་4་འདི་ནང་ལོགས་ལ་ད་ག་རང་བཤད་བསྡད་པ་རེད། ཡིན་ནའི་ཁྱོད་ཚོ་གོ་གི་ཡོད་མ་རེད། ད་དུང་ཡིན་ནའི་ད་རིང་སྡེ་བ་ལ་ཞོགས་ཀས་ནས་བུ་མོ་ཅིག་གིས་ཨ་ནི་བུ་མོ་ཀྲི་ཡ་ལབ་མཁན་དེ་གིས་ཨ་ནི་ཅིག་ས་མ་ར་གིས་གཅིག་ལབ་པ་རེད་དང་གཉིས་ལབ་པ་རེད་ལབ་ཀྱི་འདུག་ས་མ་ར་གིས་ལབ་ཡ་ལ་ཧང་སང་ཡ་ཡོད་མ་རེད་ད། ས་མ་ར་ལབ་མཁན་དེ་སྐྱེ་དམན་རྒྱ་གར་སྐྱེ་དམན་ཅིག་རེད། ཁེ་ནེ་ཌི་ཡན་ཅིག་རེད། མོ་ཕྱི་ལོགས་ཀྱི་མི་གིས་ལབ་ཡ་ལ་ཧང་སང་ཡ་ཡོད་མ་རེད། ང་ཚོ་ནང་ལོགས་ལ་ག་རེ་ལབ་ཀྱི་འདུག་དོལ་རྒྱལ་གྱིས་ག་རེ་ལབ་ཀྱི་འདུག་རང་བཙན་ཁ་ལ་འཁྱེར་འགྲོ་མཁན་གྱིས་ག་རེ་ལབ་ཀྱི་འདུག་ཁྱེད་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། སྐབས་གཅིག་ལ་2023་ལ་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་འགྲོ་བའི་སྐབས་ལ་ཁྱོད་རང་ཚོ་གི་རྡབ་རྡབ་ཞེ་པོ་བཏང་ནས་ཁྱོད་ཚོ་གི་བིའུ་སི་ལའིཀ་སི་ཤེར་སི་མང་པོ་ཟ་རེད། ད་དུང་འདང་གི་མི་འདུག་བས། ད་དུང་རང་འཇགས་རང་འཇགས་སྐད་ཆ་དེ་སྟོན་དགོས་ཡ་ཆགས་ཀྱི་འདུག་བས། གལ་སྲིད་ཁྱོད་རང་ལ་ཁྱོད་རང་གི་གྲོགས་པོ་གྲོགས་མོ་དེ་ཚོ་གིས་དེ་འདྲས་མ་ལབ་དེ་འདྲས་མ་བྱེད་ལབ་པ་ཡིན་ན་ཏག་ཏག་ལབ་པ་རེད། འོ་དེ་ཁྱེད་རང་གིས་བསམ་བློ་བཏང་དགོས་ཀྱི་ཡོད་རེད། ཁྱེད་རང་གིས་བསམ་བློ་བཏང་ཡ་གི་དུས་ཚོད་མེད་ན་ཡང་མེད་ན་མི་གི་སྐད་ཆ་ཉན་དགོས་ཀྱི་ཡོད་རེད། དེ་ལོ་4་དེ་ནང་ལོགས་ལ་དེ་ག་བཤད་ཀྱི་བཤད་ཀྱི་ལ་ད་རིང་རང་འཇགས་ཡང་བསྐྱར་བིའུ་སི་དང་ཤེར་སི་དང་ལའིཀ་སི་གི་ཆེད་དུ་ཁྱེད་རང་ཚོ་དེ་འདྲས་རང་བཤད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཨ་ཡོད་རེད། ད་རིང་གི་ཉིན་མོ་ལ་ཕ་གིར་རང་བཙན་ཁ་ལ་འཁྱེར་འགྲོ་བསྡད་མཁན་དེ་ཨ་ནི་དབུ་མའི་གི་ལྟ་བ་ལངས་ཕྱོགས་སྒང་ལ་འགྲོ་མཁན་ཟམ་གདོང་རིན་པོ་ཆེ། ཟམ་གདོང་རིན་པོ་ཆེ་ལ་ཁ་རྡུང་བཏང་བསྡད་ས་ཁྱོད་རང་ཚོ་གི་ཁ་རྡུང་བཏང་བསྡད་ཀྱི་ཡོད་རེད། རྟག་པར་རེ་བཞིན་དེ་ལ་ཁྱོད་རང་སྐྱབས་བཅོལ་ག་སླེབས་འདུག་བ། གཞོན་ནུ་གི་ཚོགས་གཙོ་དང་ཚོགས་གཞོན་གཉིས། འོ་དེ་ཚོ་གང་ག་མགོ་ཚོས་ཀྱི་ཡོད་རེད། དེ་ཚོ་མགོ་ཚོས་ཀྱི་མེད་ན་རེད་བ། དེ་བར་ལ་རྒྱལ་བ་རིན་པོ་ཆེ་ལབ་ཡ་དེ་སབ་ཇེཀ་ཆེན་པོ་རེད་ད། གང་བྱུང་མང་བྱུང་བཤད་ཆོག་གི་ཡོད་མ་རེད། ཡང་མིན་ན་བཤད་པ་ཚར་བ་རྗེས་ལ་བཤད་ཡ་གི་རྒྱུ་བ་རྒྱུ་མཚན་མགོ་ཚོས་དགོས་ཀྱི་ཡོད་རེད་མ་གཏོགས་ད་ག་ཚོད་བཤད་པ་ཙམ་ལ་ཨ་ནི་ཁྱོད་རང་ཚོ་གི་ཕན་པ་ལས་གནོད་པ་མང་བ་བྱེད་ཀྱི་འདུག་ལབ་དགོས་ཀྱི་རྒྱུ་མཚན་འདི་རེད། ཀྲི་ཡ་ཧ་གོ་སོང་། འོ་སྐད་ཆ་འདི་རེད། འདི་ཡིན་དུས་ག་ལ་ཁྱོད་རང་ཚོ་བསམ་བློ་བཏང་དགོས་རེད། དེ་དང་དེ་ནང་བཞིན་ད་ལྟ་བར་དུ་ངེད་ཀྱི་ཡུ་ཊུབ་པར་སི་ཡུ་ཊུབ་པར་སི་འཇོན་གྱི་མི་འདུག་ཡུ་ཊུབ་པར་སི་འགྲིག་གི་མི་འདུག་ལབ་ནས་ལབ་བསྡད་དགོས་རྒྱུ་མཚན་འདི་རེད། རྒྱལ་བ་རིན་པོ་ཆེ་གི་སྒང་ལ་སླེབས་སོང་ན་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ལགས་ལ་ང་ལས་མང་ང་དགའ་མཁན་མེད་མདོག་མདོག་བྱས་ནས་ཁྱོད་རང་ཚོ་གི་དོན་ནས་ཡོང་གི་འདུག་ཨ། ཡོང་ཚར་བའི་རྗེས་ལ། འགོ་བཙུགས་ཚར་བའི་རྗེས་ལ་ཤུགས་སྐྱེ་གི་ཡོད་པས་སྐྱེ་གི་མེད་བ། 2023་ལ་བི་ཌི་ཡོ་ཝའི་རལ་འགྲོ་དུས་སྒང་ལ་ཁྱོད་རང་ཚོ་ག་ཚོད་རྒྱུགས་ཆེ་ཡིན་པས། ད་རིང་གི་ཉིན་མོ་ལ་དེ་སྐད་ཆ་འདི་སྒང་ལ་NDTV་གི་དགོངས་དག་ཞུ་སོང་བས། CNN་གི་དགོངས་དག་ཞུ་སོང་བས། ཤུགས་སྐྱེ་མེད་བ་ཁྱོད་ཚོ་གི། མི་ཁ་ཤས་ཅིག་འགྲོ་ནས་ཕ་གིར་ག་རེ་ཟ་བོམ་བེ་སྡེ་བ་ལ་NDTV་གི་སྒོ་རྒྱག་ལ་འགྲོ་ནས་མང་པོ་ཅིག་ངོ་རྒོལ་ཡང་བྱས་པ་རེད། ཡིན་ནའི་ཤུགས་སྐྱེ་ཐུབ་སོང་། འོ་དེ་འདྲས་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་དེ་འདྲས་འདྲ་བོ་ལས་ཀ་མ་བྱེད་ན་ཡག་གི་འདུག་ལབ་ནས། དེ་ལས་སྲིད་སྐྱོང་ཡོད་རེད། སྲིད་སྐྱོང་གིས་གསུང་དགོས་དེ་གསུང་གི་རེད་ར། དེ་ལས་ཕ་གིར་བོད་མིའི་སྒྲིག་འཛུགས་ནང་ལོགས་ལ་དགའ་ལྡན་ཕོ་བྲང་སྲིད་སྐྱོང་ཡོད་རེད། སྲིད་སྐྱོང་གི་སྲིད་སྐྱོང་མེད་མ་ཟད་པ་ད་དུང་དགའ་ལྡན་ཕོ་བྲང་ཡོད་རེད། ཁོ་རང་ཚོ་གི་བརྒྱུད་ནས་ལན་འདེབས་རྒྱག་དགོས་ས་དེ་རྒྱག་གི་ཡོད་རེད། རྒྱག་གིན་རྒྱག་གིན་ལ་ང་རང་ཚོ་གི་མི་དེ་ཚོ་ཨ་ནི་མི་སྐྱོ་མ་དེ་ཚོ་འདུག་འཚང་ཁ་རྒྱག་ནས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་མི་འདུག་ད་ཁྱེད་རང་ང་ཚོ་བཤད་ཡ་ཡིན་ན་ང་རང་ཚོ་གི་ནང་ལོགས་ལ་བོད་པའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་དབུ་མའི་ལམ་གྱི་ལྟ་བ་དེ་ཨ་ནི་ང་རང་ཚོ་གཉིས་ཕན་ཡིན་ལབ་ཡ་དེ་ལ་ཨ་ནི་དབུ་མའི་ལམ་ལ་མགོ་བཏགས་ཞུ་མཁན་དེ་ཚོ་དང་དབུ་མའི་ལམ་ལ་ཡིད་ཆེས་བྱེད་མཁན་དེ་ཚོ་གང་ག་ཨ་ནི་རྒྱ་མི་ལ་མགོ་བསྟན་པ་རེད། རྒྱ་མི་ལ་མགོ་བསྒྱུར་ནས་འགྲོ་བ་རེད་ལབ་མཁན་དེ་ཚོ་ལ་ཁ་གཏད་བཅག་ད། དེ་ཚོ་ལ་ཁ་གཏད་བཅག་ན་ཨ་ནི་ཁྱོད་རང་ཚོ་ཞི་བ་ཡིན་ལབ། འདི་ག་གཅིག་པུ་ཚིག་མ་དོ་གལ་ལབ་མཁན་དེ་རྟག་པར་རེ་བཞིན་བརྙས་བཙག་གི་འདུག་བ། ད་འདི་ལས་ལམ་སང་ཕར་བརྙས་མ་བཙག་པ་བྱས་འདི་གི་ཨ་ལས་གཙང་པོ་གཞི་རྩ་འགོ་ཚུགས་རྩ་བ་འགོ་ཚུགས་བྱས་ནས་ཨ་ནི་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་སྤྲད་ཐུབ་ན་ཨ་ནི་ཁྱོད་རང་ཚོ་ཨ་མའི་བུ་མོ་དང་ཨ་མའི་བུ་ཡིན་ལབ་ནས་ངས་ལབ། མ་རེད། དེ་མ་གཏོགས་ཁྱེད་རང་ཚོ་གི་ད་ག་ཅ་ཅ་ཉ་ཉ་བཤད་ནས་ང་ཚོ་ལ་ཕན་པ་ལས་གནོད་པ་མང་ང་བྱེད་ཀྱི་འདུག་དེ་བྱས་ནས་མ་བཤད་རོགས་བྱེད་ལབ་དགོས་ཀྱི་རྒྱུ་མཚན་འདི་རེད། ཁྱོད་རང་ཚོ་ཡུ་ཊུབ་པ་ཚོ་འཇོན་གྱི་མི་འདུག་ལབ་དགོས་ཡ་འདི་རེད། ད་རིང་ཉིན་མོ་ལ་ཁ་སང་ག་ལབ་དགོས་རེད། བླ་ཆེན་རྣམ་པ་གི་ཚོགས་ཆེན་15་དེ་ཚུགས་ནས་གསུངས་པ། དོ་གལ་གྱི་ངོས་ནས་བཀྲ་ཤིས་དོན་གྲུབ་ལབ་མཁན་དེ་གིས་གཅིག་བཤད་བསྡད་ཀྱི་འདུག་དེ་ལ་ཨ་ནི་ཡུ་ཊུབ་པ་ཚོ་འཇོན་གྱི་མི་འདུག་ལབ་དགོས་རྒྱུ་མཚན་འདི་རེད་བ། ཁྱོད་རང་ཚོ་གཅིག་གི་ཁ་སངས་ཡོད་པས། ཁ་གདངས་ཡོད་པས། ལབ་ཡ་གོ་ལ་མི་ཁྱོད་རང་ཚོ་ལ་དཔེ་ལས་སླ་པོ་ཡོད་རེད། མི་ལ་རྒྱ་མི་གི་རྒྱུག་ཁྱི་ལབ་ཡ་འགྲོ་ད། ཡ་རྒྱ་མི་གི་ཕོགས་ཟ་གི་ཡོད་པ་ལབ་ཡ་འགྲོ་ད། ཨ་ནི་ཁོ་ཚོ་དོ་གལ་སོང་ངེས་རེད་ལབ་ཡ་འགྲོ། དོ་གལ་སོང་ངེས་རེད་ལབ་པ་ཙམ་ལ་ཧ་ལས་མ་སོང་ན་ཏྲ་བུ་ཡིན་པ་ནང་བཞིན། དེ་དོ་གལ་སོང་ངེས་དེ་ག་རེ་རེད། ག་འདྲས་རེད། ག་རེ་བྱས་ནས་རེད། དེ་ཚོ་གང་ག་ཧ་གོ་དགོས་ཀྱི་ཡོད་རེད། གཉིས་ཀ་སྙིང་རྗེ་གི་ངང་ལྟ་དགོས་ཀྱི་ཡོད་རེད། སྐད་ཆ་བཤད་པ་ཡིན་ན་བཤད་སྟངས་ཡོད་རེད། ངས་དེ་ནས་མ་བཤད་བསྡད་ཡ་དེ་སྐད་ཤུགས་མཐོ་པོ་ཅིག་རེད། ག་ལབ་ན་མ། ག་ལབ་དགོས་རེད། སྐད་འདྲ་བོ་ཅིག་ཡིན་ན་གོ་ན་བསམ་ནས་ངས་ཀྱི་སྐད་ཤུགས་མཐོ་པོ་ཅིག་རྒྱག་ནས་བཤད་ཀྱི་ཡོད་རེད་མ་གཏོགས། ངས་ཀྱི་ཁྱེད་རང་ཚོ་སུ་དང་སུ་ཡིན་པ་ཡིན་ན་ལ་དགྲ་བསགས་དགོས་ཅེས་མེད། སྙིང་ན་དགོས་ཅེས་མེད། ཐ་ན་འདི་གཏོར་མ་གཏམ་ཚུལ་ལུང་རྟོགས་དང་འདི་ཛ་ར་བ་ར་འདི་ག་རེ་ཟ་མིག་ཆེན་པོ་འདི་ག་རེ་ཟ་བེག་དོང་འདྲ་བོ་དང་ཨེ་ཕོ་བོལ་འདྲ་བོ་དང་འདི་ཚོ་ང་ལ་དགྲ་བྱེད་མཁན་འདི་ཚོ་གང་ག་ལ་ང་ཁྱོད་ཚོ་ལ་སྙིང་ན་གི་མི་འདུག་ད། ཡིན་ནའི་ཁྱོད་རང་ཚོ་གི་བྱས་བསྡད་རྒྱུ་གི་བྱེད་སྟངས་ཅིག་ཡོད་རེད་བ། འདི་བཙོག་པ་རེད། འདི་འགྲིག་ཡོད་མ་རེད། འདི་ཁྲིམས་དང་འགལ་ཡོད་རེད་ལབ་ནས་འདི་གི་དོན་དག་ལ་ཁྱོད་རང་ཚོ་ལ་ངས་སྐྱེ་དགོས་ས་ལ་སྐྱེ་མ་སྐྱེ་ན་འགྲིག་གི་མི་འདུག་བསམ་ནས་ངས་ཀྱི་འདི་ངས་ཁྱེད་རང་ཚོ་གི་བྱེད་པ་པོ་བྱ་བ་འདི་སྒང་ལ་ངས་བཤད་གི་ཡོད་རེད་མ་གཏོགས། ཁྱོད་རང་ཚོ་འདྲ་བོ་ཅིག་དང་ངས་ཀྱི་ལག་པ་འཐམ་ས་དང་ཁྱོད་རང་ཚོ་འདྲ་བོ་དེ་ངས་ཀྱི་མཐོང་སྤྲད་ས་གི་མི་ཁོ་རང་མ་རེད། ཁྱོད་རང་ཚོ་སྙིང་རྗེ་གི་ཡུལ་བཏང་ས་དེ་རེད། ཁྱོད་རང་ཚོ་དོལ་རྒྱལ་དང་གཅིག་པ་རེད། ཁྱོད་རང་ཚོ་གང་ག་ཧ་གོ་སོང་ཨ། འོ་དེ་ཡིན་དུས་སྒང་ལ་ངས་ཁྱོད་རང་ཚོ་གི་བྱེད་སྟངས་དེ་འགྲིག་མ་སོང་ལབ་རེད་མ་གཏོགས། ཁྱེད་རང་ཚོ་ལ་ང་དངོས་གནས་མི་དང་མི་གི་འདུ་ཤེས་ལ་ང་དེ་སྙིང་རྗེ་གི་འདུག་ཁྱོད་ཚོ་སྙིང་རྗེ་གི་ཡུལ་རང་རེད་ད། ངས་ལབ་སོང་ཨ། རེ་རེ་གཉིས་གཉིས་ལ་སྐད་ཆ་བཤད་ནས་ལྟ་དུས་སྒང་ལ། ཁོང་ཚོ་གི་ག་ལབ་དགོས་རེད། ཀེ་རེག་ཊར་ལབ་ན་རེད། ཁོ་རང་ཚོ་གི་ཨོ་ཀཱད་ལབ་ན་རེད། ག་ཚོད་ཀྱི་ཆུང་ཆུང་འདུག་ལབ་ངས་ལབ་སོང་ཨ། འོ་དེ་འདྲའི་ཡིན་དུས་སྒང་ལ་ཁྱོད་རང་ཚོ་གང་ག་སྙིང་རྗེ་གི་ཡུལ་སྙིང་རྗེ་བཏང་ཡ་རེད་མ་གཏོགས། ཁྱོད་རང་ཚོ་གི་བྱེད་སྟངས་འགྲིག་མ་སོང་ལབ་ཡིན་མ་གཏོགས། ཁྱོད་རང་ཚོ་འདྲ་བོ་ལ་ར། ང་ཚོ་བ་ར་བར་གྱི་མི་ཁོ་རང་མ་རེད། ཧ་གོ་སོང་ཨ། འོ་དེ་ལབ་དགོས་རྒྱུ་མཚན་འོ་དེ་ཡིན། དེ་ཡིན་དུས་སྒང་ལ། ངས་ད་འདོད་ཡིན་ནའི་ལབ་ཀྱི་ཡོད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱབ་དེ་ངས་དེ་ཚོ་གང་ག་ཡི་གེ་སྒང་ལ་བསྡད་ནས་ཨ་ནི་སོ་སོ་སྦ་གི་རྒྱང་གནས་སྐབས་རིང་ང་སོ་སོ་སྦ་གི་རྒྱང་ནས་ཨ་ནི་ཆབ་སྲིད་རང་ཆབ་སྲིད་ཆབ་སྲིད་ལབ་དུས་སྒང་ལ། གནས་སྐབས་རིང་ང་གི་ཆབ་སྲིད་རྐྱང་རྐྱང་ལ་བལྟ་ནས་ཕུགས་རྒྱང་རིང་པོ་གི་ཆབ་སྲིད་ལ་མ་བལྟ་དུས་སྒང་ལ་ང་ཚོ་ནོར་འཁྲུལ་བསྡད་ཤོར་ཡོད་རེད་མ་གཏོགས། གཞན་རྒྱལ་བ་རིན་པོ་ཆེ་གི་ཊོར་ཆི་ལའིཊ་སྤར་ནས་འདུག་བྱས་ནས་ང་ཚོ་ལ་སྔོན་མ་ནས་ས་སྔ་མ་ནས་ང་ཚོ་ལ་ཊོར་ཆི་ལའིཊ་སྤར་ནས་སྟོན་ཚར་ད། 2008་ཀྱི་སྐད་ཆ་དེ་ག་ཚོད་དེ་གཞོན་ནུ་ཚོགས་པའི་གི་ཚོགས་གཙོ་གི་ག་ཚོད་འགྲོ་མ་འགྲོ་ཡོད་མ་རེད། དེ་དུས་2008་ལ་ཁྱེད་རང་ཚོ་གི་རང་བཙན་ལབ་ནས་ཁ་ལ་འཁྱེར་ནས་འགྲོ་བ་ལས་དབུ་མའི་ལམ་ལབ་ནས་དེ་དུས་ནས་ཊོར་ཆི་ལའིཊ་དེ་སྤར་ཡོད་ན་ང་ཚོ་མི་མང་པོ་ཅིག་ལ་དེ་དུས་ནས་ཕན་ཚར་བ་རེད། ང་ཚོ་ལོ་20་མེད་ཚེ་ང་ཚོ་རྗེས་ལུས་ཐེབས་བསྡད་ཡོད་རེད་ད། ད་དུས་ཡིན་ནས་དེ་དུས་ནས་ཁྱེད་རང་ཚོ་གི་དབུ་མའི་དེ་སྒང་ལ་ཤུགས་རྒྱག་ཡོད་ན། སྟབས་ཡག་ཡོད། དེ་དུས་སྒང་ལ་ཚ་བ་རིག་འཛིན་ནི་བྱས་ནས་ཞེ་པོ་ཅིག་ཁོ་འཇོན་གྱི་ཡོད་མདོག་མདོག་རྒྱལ་བ་རིན་པོ་ཆེ་ལས་ལྷག་ཙམ་ཅིག་ཁོ་ལ་རིག་པ་སྒྲིམ་ཡ་ཡོད་མདོག་མདོག་བྱས་ནས་བཤད་ནས་འགྲོ་ཡིན་ཙང་ང་ཚོ་དེ་ལ་ཕུང་བ་རེད། ད་རེས་ཡིན་ནའི་ངེད་ཀྱི་ཚ་བ་རིག་འཛིན་ཡིན་ན་རེད། གཞོན་ནུ་གི་ཚོགས་པ་གི་ཚོགས་གཙོ་སུ་དང་སུ་ཡིན་པ་ཡིན་ན་རེད། ཁོ་ཚོ་གི་མིང་བཏོན་ནས་ངས་ཁོ་ཚོ་ལ་དགྲ་བསགས་པའི་གི་སྐད་ཆ་མེད་ད། ཁོ་རང་ཚོ་གི་བྱེད་པ་པོ་བྱ་བ་དེ་འགྲིག་མ་སོང་ལབ་དགོས་རེད། ག་ཅི་ན་ན་དེ་དུས་ནི་རྒྱལ་བ་རིན་པོ་ཆེ་ལགས་ལ་ཁ་རྒྱག་པ་བཤད་ནས་ཁོ་གི་ང་རང་བཙན་རྩོད་ནས་བསྟན་གྱི་ཡིན་ལབ་རོ། ད་རང་བཙན་རྩོད་ནས་བསྟན་ཡ་ཡིན་ན་ད་ལྟ་བར་དུ་མ་བཏོན་ནས་ག་རེ་བྱས་ཡིན། ད་ལྟ་བར་དུ་ཁྱེད་རང་ཚོ་གི་རང་བཙན་རྩོད་ཀྱི་ཡིན་ན་རང་བཙན་རྩོད་ཡ་ལ་སྒྲོམ་གཞི་འདི་ཡོད། ཇུས་འདི་ཡོད། འཆར་གཞི་འདི་འདྲ་བོ་ཅིག་ཡོད་ལབ་སྟོན་ཡ་ཡོད་པས། སྟོན་ཡ་མེད་བ། མེད་ཚར་བའི་རྗེས་ལ་ད་དུང་ཡིན་ནའི་དབུ་མ་གི་ལྟ་བ་ལ་མི་གང་བྱུང་མང་བྱུང་གི་ཁ་ནང་ལོགས་ལ་ཨ་ནི་བརྫངས་ནས་དབུ་མ་ལ་སྡུག་རུས་ངན་ཚད་ཞིག་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཨ་ནི་ད་ལྟ་དབུ་མ་འདྲ་བོ་ཅིག་ཡིན་པ་ཡིན་ན། ད་རིང་གི་ཉིན་མོ་ལ་བོད་གཅིག་པུ་མ་རེད་ད། འཛམ་བུ་གླིང་། འཛམ་བུ་གླིང་མཐའ་ལ་བབས་ཡོང་དུས་སྒང་ལ་འཛམ་བུ་གླིང་གི་སྲིད་བྱུས་དབུ་མ་འདྲ་བོ་ཅིག་ལག་ལེན་བསྟར་ནས་འགྲོ་བ་ཡིན་ན། དངོས་གནས་འཛམ་བུ་གླིང་འདི་ སྐྱོབ་ཐུབ་ཡ་དང་འཛམ་བུ་གླིང་འདི་ནང་ལོགས་ལ་བསྡད་མཁན་གྱི་མི་གང་ག་སྐྱོབ་ཐུབ་ཡ་གི་ང་ཚོ་དཔག་ཚོད་བཞག་གདེང་ཚོད་ཅིག་ང་ཚོ་བཞག་ཐུབ་ཀྱི་ཡོད་རེད་ད། མ་གཏོགས་དམག་རྐྱང་རྐྱང་དམག་རྐྱང་རྐྱང་བརྒྱབ་ནས་དམག་བརྒྱབ་ནས་མི་བསད་དགོས་ཡ་ཡོད་མ་རེད། ཆུ་ལོག་རྒྱག་གི་ཡོད་རེད། ས་ཡོམ་རྒྱག་གི་ཡོད་རེད། ས་གས་ཀྱི་ཡོད་རེད། བིལ་ཌིང་གང་ག་མར་གཏོར་བཤིག་ཐེབས་ཡོང་གི་ཡོད་རེད། འདི་གང་ག་ཡིན་ཚར་བའི་རྗེས་ལ་གངས་བཞུར་ཡོང་གི་ཡོད་རེད། འདི་གང་ག་ཡིན་ཚར་བའི་རྗེས་ལ་ང་ཚོ་མི་གིས་མི་ལ་བསད་དགོས་ཡ་དང་མི་གིས་མི་ལ་སེམས་ཁམས་འཕྲོད་བསྟེན་དཀྲུག་དགོས་ཡ་གི་ང་ཚོ་ཆགས་ཀྱི་ཁོ་རང་ཡོད་མ་རེད། འདི་ཡིན་དུས་གང་ལ་ང་ཚོ་གང་ག་བསམ་བློ་ཡག་པོ་བཏང་དགོས་ཡ་གལ་ཆེན་པོ་རེད་མ་གཏོགས་ངས་ད་དུང་ལབ་ཡོད་དང་། དེ་གཞུང་འབྲེལ་མེད་པའི་གི་ཚོགས་པ་སུ་དང་སུ་ཡིན་པ་ཡིན་ན་དེ་ཚོ་གི་དབུ་མ་གི་ལྟ་བ་སོ་སོ་མགོ་མ་ཚུགས། དབུ་མ་གི་གཏིང་ཟབ་པོ་དེ་སོ་སོ་མགོ་མ་ཚུགས། ཡང་ནས་གང་བྱུང་མང་བྱུང་བཤད་བཞག་པའི་གི་རྒྱུ་མཚན་ལ་བརྟེན་ནས་ད་རིང་གི་ཉིན་མོ་ལ་ལོ་4་འདི་ནང་ལོགས་ལ་དབུ་མ་དང་རང་བཙན་ལ་ནི་འཁྲུག་པ་ག་ཚོད་བརྒྱབ་སོང་། ད་ག་ནང་བཞིན་མདོ་རིག་ངན་ཚད་ག་ཚོད་བཤད་སོང་། དེ་གི་བརྒྱུད་ནས་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་ནང་མི་གང་ག་བྲོས་ཡོང་ཡ་དང་། ང་རང་ཚོ་བོད་རྩ་དོན་སྒང་ལ་བཤད་བསྡད་མཁན་དེ་ཚོ་གང་ག་ལ་དགག་པ་བརྒྱབ་ནས་གཏིང་ནས་འཇུ་ཡ་དང་དེ་ཚོ་གང་ག་དེ་ནས་སླེབས་ཡོང་དུས་སྒང་ལ་ད་མི་མང་གཉིད་སད་ཨ། གཉིད་སད་མ་གཏོགས་ཁྱེད་རང་ཚོ་གི་ག་རེ་ཟ་དེ། ག་རེ་ཟ་དེ་ཚིག་དེ་ཡང་ང་ར་ཡང་སེ་ཡང་སེ་བརྗེད་འགྲོ་གི་འདུག་ག་རེ་ཟ་ཚིག་དེ་ལ། སྐུ་དྲག་རིང་ལུགས། སྐུ་དྲག་རིང་ལུགས་དང་སྐུ་དྲག་རིང་ལུགས་མང་པོ་ལབ་སོང་དེ་ད་སྐུ་དྲག་རིང་ལུགས་མ་རེད་ད། ད་འཇོན་ཐང་ཡོད་ན། འཇོན་གྱི་ཡོད་ཤེས་ཀྱི་ཡོད་ལབ་ན་ཁ་རྒྱག་པ་རྐྱང་རྐྱང་བཤད་བསྡད་ཡ་མ་རེད། ད་འཇོན་གྱི་ཡོད་ན། ད་རིང་སྤྱི་འཐུས་45་གང་ག་ཨ་ལོ་རྒྱག་གི་འདུག་ལབ་དུས་སྒང་ལ་སྤྱི་འཐུས་45་གང་ག་ཨ་ལོ་རྒྱག་ཡ་རེད་ཡ་གི་དུས་ཚོད་སླེབས་ཡོད་རེད། ཁྱོད་དང་ང་ཚོ་གང་ག་ལངས་ཡོང་ཡ་རེད། འོ། དེ་བྱས་ནས་རྐང་བཙུགས་ནས་དེ་རིང་ཁ་སང་སྐུ་དྲག་རིང་ལུགས་མེད་ན་ཡང་སྐུ་དྲག་རིང་ལུགས་མེད་ན་ཡང་ཁོ་རང་ཚོ་འགའ་ཤས་ཅིག་གི་ཆབ་སྲིད་ལ་ཕན་ཐོགས་ཡ་གི་མི་རྐྱང་རྐྱང་ཡར་ལངས་ཡོང་དུས་སྒང་ལ་དེ་ཚོ་ལ་མགོ་སྐོར་བསླུ་བྲིད་བ་ལ་མ་ཐེབས་པ་བྱས་སོ་སོ་རང་རང་གཉིས་གཉིས་ཀྱི་སོ་སོ་གི་བསམ་བློ་བཏང་ནས་བླུག་ཐུབ་ན། དེ་ཁྱེད་རང་ཚོ་ལ་རྩེ་གྲགས་རེད། ཁྱེད་རང་ཚོ་ལ་འོས་བླུགས་པ་ཡིན་ན་དེ་ཕན་གྱི་རེད་ལབ། དེ་ནང་བཞིན་གྱི་ངས་ཁྱེད་རང་ཚོ་ལ་ལབ་ཡ་དེ་ག་རེ་ཡིན་ལབ་པ་ཡིན་ན། ངས་ལོ་4་འདིའི་ནང་ལོགས་ལ་ངས་ཀྱི་དངོས་གནས་དོ་སྣང་བྱས་དང་མ་བྱས་ཀྱི་སྒང་ལ་དངོས་གནས་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ངས་དེ་ནས་མར་བཤད་བཞག་དུས་སྒང་ལ་མི་མང་པོ་ཅིག་གིས་ཕན་གྱི་འདུག་ལབ་ཀྱི་འདུག་ཕན་གྱི་ཡོད་པ་ཡིན་ན་ཨ་ནི་དངོས་གནས་ང་དེ་ནས་ཁ་སྟོང་པ་དེ་ནས་རྐུབ་བཀྱག་ནས་བཤད་དེ་ནི་ཆོག་མི་འདུག་སྤྱི་འཐུས་ནང་ལོགས་ལ་ང་ལངས་ཀྱི་ཡོད། འོས་འཕེན་དང་མ་འཕེན་དེ་ཁྱོད་རང་ཚོ་གི་ལག་པ་ལ་རེད། དེ་ཁྱོད་རང་ཚོ་ལ་དགོས་ཀྱི་འདུག་དང་མི་འདུག་ཁྱོད་རང་ཚོ་ལ་རག་ལས་ཀྱི་ཡོད་དུས་སྒང་ལ་ངས་ཁྱོད་རང་ཚོ་སྒང་ལ་བཞག་གི་ཡོད། དེ་ཡིན་དུས་སྒང་ལ་ལངས་དང་མ་ལངས་ང་རང་ལ་རག་ལས་ཀྱི་རེད། འཕེན་དང་མ་འཕེན་དེ་ཁྱོད་རང་ཚོ་སྒང་ལ་རག་ལས་ཡོད་དུས་སྒང་ལ་ད་ལོ་ང་དེ་ནས་ག་རེ་ཟ། North America ནས་སྤྱི་འཐུས་ལངས་ཀྱི་ཡོད། འོ་དེ་འདྲས་ཡིན་དུས་སྒང་ལ་ཁྱོད་རང་ཚོ་བསམ་བློ་བཏང་། ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡིན་དང་མེད། ཁྱོད་རང་ཚོ་ལ་ག་རེ་དགོས་ཀྱི་འདུག་དང་མེད་འདུག་དེ་ཁྱོད་རང་ཚོ་ལྟ་གི་རེད་རོ། དེ་ཡིན་དུས་སྒང་ལ་ངས་ད་དུང་ཡིན་ནའི་ལབ་ཡོད་ད། ད་ང་ཚོ་སྐུ་དྲག་རིང་ལུགས་སྐུ་དྲག་རིང་ལུགས་ལབ་ནས་ཁ་བཙུམས་ནས་ཡན་ལག་རྐྱང་རྐྱང་བཙུགས་མ་བསྡད་པ་བྱས། ང་རང་ཚོ་ནས་ལངས་མཁན་མི་ཁོ་རང་མེད་ན་ཁོ་རང་ཚོ་མི་མ་ལངས་རང་ལངས་རེད་བ། ང་རང་ཚོ་གི་མི་ལངས་ཀྱི་ལངས་ཀྱི་ལ་ང་རང་ཚོ་ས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 ོ་གི་མི་སྐྱོ་མ་ལ་འོས་མ་སྤྲད་ན། ཨ་ནི་ལངས་མཁན་ཅིག་ལ་ལངས་ནས་ཡ་དེ་སྐུ་དྲག་རིང་ལུགས་རེད། ཕ་གིའི་སྐུ་དྲག་རིང་ལུགས་རེད་ལབ་ནས་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ཡན་ལག་བཙུགས་ཡ་གི་སྔོན་ལ་ཨ་ལས་དང་པོ་སོ་སོ་གི་ལག་ལེན་ག་རེ་བསྟར་ཐུབ་འདུག་དེ་ལྟ་ཡ་གལ་ཆེན་པོ་རེད། སོ་སོ་ལག་ལེན་དེ་ཅི་ཡང་མ་བསྟར་བ་བྱས་སོ་སོ་ནང་ལོགས་ལ་དེ་མི་བུ་མོ་གི་བྱས་འགྲོ་གི་འདུག་མི་བུ་གི་བྱས་འགྲོ་གི་འདུག་ལབ་ནས་རྐང་པ་ལ་ཟིན་ནས་མར་འཐེན་ཡ་རྐྱང་རྐྱང་བྱས། མི་ལ་ཡང་བྱེད་མ་བཅུག་སོ་སོ་ཡང་མ་བྱེད་བྱེད་ར་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡང་མེད་ན་སོ་སོ་བྱེད་དགོས་ཀྱི་ཡོད་རེད། སོ་སོ་བྱེད་མ་ཐུབ་ན་མི་སྤུ་གུ་ལ་བྱེད་བཅུག་དགོས་ཀྱི་ཡོད་རེད། མི་སྤུ་གུ་ལ་བྱས་ཚར་བའི་རྗེས་ལ་དེས་འགྲིག་གི་མི་འདུག་དེས་འགྲིག་གི་མི་འདུག་ལབ་ནས་རྟག་པར་རེ་བཞིན་རྙོག་དྲ་བཤད་བསྡད་པ་ཡིན་ན་དེ་ང་ཚོ་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད། དེ་བྱས་ནས་རྒྱ་མི་ལ་དགོས་ཡ་དེ་བྱེད་ཀྱི་འདུག་ལབ་དགོས་རྒྱུ་མཚན་དེར་ཐུག་གི་ཡོད་རེད་ད། འོ་ད་ག་རང་ཡིན། སྐད་ཆ་འདི་ཡག་པོ་བྱས་ནས་གོ་བརྡ་འཕྲོད་རོགས་བྱེད། འོ་དེ་ག་རང་ཡིན། འདི་དང་མཉམ་དུ་སང་ཉིན་གནངས་ཉིན་དུས་ཚོད་བྱུང་སོང་ན་ངས་ང་རང་ཚོ་གི་Human Condition ལབ་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་དང་འདི་འདྲ་བོ་གི་རྙོག་དྲ་ཆགས་དགོས་ཡ། འཛམ་བུ་གླིང་འགྱུར་བ་འདི་ག་ཚོད་ཐེབས་ཀྱི་ཡོད་རེད། ཡར་རྒྱས་འདི་ག་ཚོད་འགྲོ་གི་ཡོད་རེད་དེ། ཡིན་ནའི་ང་ཚོ་མི་གི་མི་རིགས་དེ་མར་གི་མི་གི་མི་རིགས་དེ་ཨ་ནི་ཡར་རྒྱས་འགྲོ་ཡ་གི་ཚབ་ལ་ཨ་ནི་སྡུག་རུ་སྡུག་རུ་སྡུག་རུ་འགྲོ་ཡ་དེ་ག་རེ་བྱས་ནས་རེད་ལབ་ཡ་དེ་འདི་ཚོའི་སྒང་ལ་ངས་གི་ཨ་ནི་ཁྱེད་རང་ཚོ་ལ་དཔྱད་ཞིབ་ཅིག་བྱས་ནས་བཞག་བཞག་ཡོད། འོ་དེ་སྒང་ལ་ངས་བཤད་ཐུབ་པ་བྱེད་ཀྱི་ཡིན། ད་ད་རིང་འདི་སྐད་ཆ་འདི་དངོས་ཡོད་གནས་སྟངས་འདི་ངས་ག་རེ་ལབ་ཡིན་ལབ་ན། དོལ་རྒྱལ་དང་གཞུང་འབྲེལ་མེད་པའི་གི་ཚོགས་པ་དེ་ཚོ་རང་བཙན་ཁ་ལ་འཁྱེར་ནས་འགྲོ་བསྡད་མཁན་དེ་ཚོ་གཅིག་པ་གཅིག་རྐྱང་རེད། སོ་སོ་མ་ཤེས། ཨ་ནི་མི་ལ་གོ་བ་གང་བྱུང་མང་བྱུང་བླུགས། ཨ་ནི་གོ་བ་གང་བྱུང་མང་བྱུང་སྤེལ། ད་ད་རིང་གི་ཉིན་མོ་ལ་དམིགས་བསལ་གྱི་ད་ལྟ་ག་ས་གཞོན་ནུ་གི་ཚོགས་གཙོ་དང་ཚོགས་གཞོན་གཉིས་དེ་ཟམ་གདོང་རིན་པོ་ཆེ་བཅར་ག་ཡོང་འདུག་བྱེད་ཀྱི་འདུག་བ། དེ་དེ་ག་རེ་རེད་ལབ་པ་ཡིན་ན་དེ་བླ་མ་དང་སློབ་མ་གཉིས་ཀ་གི་བར་ལ་དཀྲུག་ཤིང་རང་རེད་ད། ཧ་གོ་སོང་ཨ། དེ་དེ་དཔང་རྟགས་རེད་ད། དཔང་རྟགས་ཧ་གོ་སོང་ཨ། དེ་གཞོན་ནུ་གི་ཞེ་པོ་ཅིག་འཇོན་ཡིན་བསམ་ནས་པར་བརྒྱབ་ནས་ཁོང་ཚོ་གི་ཆབ་སྲིད་ནག་པོ་ཅིག་འཁྲབ་གི་ཡོད་རེད་དེ། དངོས་གནས་བྱས་ན་འདི་དཔང་རྟགས་རེད་ད། ང་ཚོ་བར་ལ་མི་མང་དང་བླ་མ་གི་བར་ལ་དཀྲུག་ཤིང་ངོ་མ་ལབ་ན་ད་ག་རང་རེད་ད། ད་རིང་གི་ཉིན་མོ་ལ་རྒྱལ་བ་རིན་པོ་ཆེ་དང་འབངས་མི་སེར་གྱི་དཀྱིལ་མ་ལ་ཡིན་ན་རེད། ཟམ་གདོང་རིན་པོ་ཆེ་དང་ འབངས་མི་སེར་གྱི་དཀྱིལ་མ་ལ་ཡིན་ན་རེད། དཀྲུག་ཤིང་འདི་འདུག་སེ་རྒྱག་གི་ཡོད་རེད་ད། བླ་མ་ཡང་ནག་པོ་བཟོ་གི་ཡོད་རེད། མཉམ་དུ་མི་མང་ལ་ཡང་མགོ་སྐོར་འདུག་སེ་གཡོག་གི་ཡོད་རེད་ད། གནས་སྐབས་གནས་སྐབས་རིང་ལ་ཨ་ནི་ཁོ་རང་ཚོ་གཞོན་ནུ་ཚོགས་པ་གི་ཚོགས་གཙོ་དང་ཚོགས་མི་དེ་ཚོ་ཡག་པོ་ག་ཡིན་བསམ་ནས། ཨ་ནི་ཡག་པོ་ག་ཞུ་ཅིག་ཡིན་མདོག་མདོག་བྱས་ནས། མཚམས་མཚམས་རྒྱལ་བ་རིན་པོ་ཆེ་བཅར་དགོས་འདུག་པར་སྒྲོན་དགོས་འདུག་མཚམས་མཚམས་ཟམ་གདོང་རིན་པོ་ཆེ་མཇལ་དགོས་འདུག་པར་སྒྲོན་དགོས་འདུག་བྱས་ནས་པར་བརྒྱབ་ནས་འདུག་སེ་བཀྲམ་གང་བྱེད་དུས་སྒང་ལ། ཟམ་གདོང་རིན་པོ་ཆེ་ཡིན་ན་རེད། རྒྱལ་བ་རིན་པོ་ཆེ་ཡིན་ན་རེད། དགུང་ལོ་བགྲེས་པོ་ཕེབས་ཚར་རེད། དགུང་ལོ་བགྲེས་པོ་ཕེབས་ཚར་དུས་སྒང་ལ་སུ་དང་སུ་བླ་མ་དང་བླ་མ་རེད། སུ་དང་སུ་ཕེབས་ཀྱི་ཡོད་ནའི་ཁྱོད་རང་ཡོང་མི་དགོས་ག་དུས་གསུང་གི་མ་རེད། ཁྱོད་རང་ངའི་གི་ལྟ་གྲུབ་དང་འགྲིག་གི་མི་འདུག་ཡོང་མི་དགོས་ག་དུས་གསུང་གི་མ་རེད། ཡིན་ཤག་ཤག་བྱས་ནས་ཁ་ཚིག་གཏོར་མ་དང་གཏམ་ཚེ་ཁོ་རང་གཉིས་ལ་མཇལ་འཕྲད་གནང་འདུག་ཨ། དེ་ཡིན་དུས་སྒང་ལ་སུ་དང་སུ་ཡོང་སོང་ནས་ཡག་པོ་ཅིག་བྱུང་ན་བསམ་ནས་བྷི་ལེ་སིང་ཅིག་ཡིན་ན་རེད། བྱིན་རླབས་ཅིག་ཡིན་ན་གནང་གི་རེད། གནང་ཚར་བའི་རྗེས་ལ་དེ་གོ་དང་མ་གོ་དེ་ཁོ་རང་ཚོ་གི་ཨམ་ཅོག་ནང་རེད། ད་དུང་ཡིན་ནའི་སྤྱོད་པ་ལོག་ནས་འདྲ་མ་འདྲ་བྱས་ནས་འགྲོ་གི་འདུག་ལབ་ན། དེ་མགོ་སྐོར་བསླུ་བྲིད་བར་ལ་ཁྲིད་མཁན་དེ་ཚོ་དངོས་གནས་ཀྱི་ཨ་ནི་དཔང་རྟགས་རེད་ད། དེ་ཁོ་རང་ཚོ་གི་དཔང་རྟགས་དེ་ཁོ་རང་ཚོ་གིས་བཏོན་པ་རེད། ངས་ནམ་ཞག་རྒྱུན་དུ་ལབ་ཀྱི་འདུག་ཨ། ང་ཚོ་གིས་ཁྱོད་རང་ཚོ་རྐུ་མ་རེད་ལབ་ལབ་དགོས་མ་རེད་ད། རྐུ་མ་ཁྱོད་རང་ཚོ་སོ་སོ་དོན་ཡོང་གི་རེད། དུས་དང་མཉམ་དུ་མཐོང་ཡོང་གི་རེད་ལབ་ཡ་དེ་ད་ག་རང་རེད་ད། ད་རིང་གི་ཉིན་མོ་ལ་དེ་གཞོན་ནུ་ཁ་ལ་རང་བཙན་ཁ་ལ་འཁྱེར་འགྲོ་བསྡད་མཁན་དེ་ཚོ་གཞོན་ནུ་གི་ཚོགས་པ་དང་ཚོགས་པ་གི་ཚོགས་གཙོ་དང་ཚོགས་གཞོན་གཉིས་དེ་པར་རྒྱག་ནས་ཐོན་འདུག་ཨ། ཟམ་གདོང་རིན་པོ་ཆེ་ཉིན་མོ། འོ་དེ་ག་རང་གིས་ག་རེ་བཏོན་པ་རེད་ལབ་ན། ད་གཏོར་མ་གཏམ་ཚེ་གི་ལུང་རྟོགས་ཀྱི་སྐད་ཆ་ཉན་ནས་འགྲོ་བསྡད་མཁན། དེ་ལྷོ་ཁ་ལ་ངས་དང་དེ་ཚོ་དེ་ཛ་ར་པ་ར་དེ་ཚོ་ཡོད་ཨ། ནིའུ་ཡོག་ནིའུ་ཇེར་སི་ལ། དེ་ག་རེ་ཟ་ནོར་བུ་ལྷ་མོ་དང་ཁོ་རང་ཚོ། ག་ལབ་དགོས་རེད། ནོར་བུ་ལྷ་མོ་དང་ཁོ་རང་ཚོ་གི་གེང་ཅིག་ཡོད་ཨ། འོ་འདི་དང་ཨ་ནི་ད་ནམ་ཞག་རྒྱུན་དུ་ནས་ང་རང་ཚོ་བོད་མི་སྒྲིག་འཛུགས་ལ་ཁ་དམག་བརྒྱབ་ནས་རྒྱབ་རྒྱབ་རྐྱང་རྐྱང་སྟོན་ནས་འགྲོ་བསྡད་མཁན་ཅིག་འདི་ཚོ་ཡོད་ཨ། ཁོ་རང་ཚོ་འདི་གང་ག་གཡང་ལ་གཡུག་རེད་ད། ད་རིང་ཧ་གོ་སེ་གཡང་ལ་གཡུག་རེད། འོ་དེ་འདྲས་བྱས་ཡོང་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། ངས་ལབ་ཡ་དེ་ག་རེ་ལབ་དགོས་ལབ་ན། ང་ཚོ་སུ་གང་ཅིག་གཡང་ལ་གཡུག་དགོས་ཀྱི་ཡོད་མ་རེད། ངས་ལབ་ཡ་དེ་ག་རེ་ལབ་དགོས་ལབ་ན། ང་ཚོ་ཚང་མ་བསྡད་ནས་འགོ་ཚུགས་དགོས་རེད། སྐད་ཆ་ཡིན་པ་དེ་ཡིན་པ་བཤད་དགོས་རེད། མིན་པ་དེ་ལ་ཨུ་ཚུགས་བརྒྱབ་ནས་དཀྲུག་ཤིང་བརྒྱབ་ནས་དཀྲུག་ཤིང་སྤེལ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱོད་རང་ཚོ་དེ་ནོར་བུ་ལྷ་མོ་གི་གེང་དང་དེ་ལྷོ་ཁ་དང་ཁྱོད་རང་ཚོ་གང་ག་གཏོར་མ་གཏམ་ཚེ་ལུང་རྟོགས་དང་དེ་One Tibet Channel ཁ་བ་གངས་ཅན་གྱི་སྐད་ཆ་ཉན་བསྡད་མཁན་དེ་ཚོ་ཡིན་པ། ཁྱོད་རང་ཚོ་དེ་འདྲའི་རྐྱང་རྐྱང་སྐད་ཆ་ཉན་མཁན་གཉིས་ཀྱིས་ཁྱོད་རང་ཚོ་གི་གོ་བ་ཁོ་རང་ལོག་པ་ཆགས་ཀྱི་ཡོད་རེད། ཁྱོད་ཚོ་གི་ཨམ་ཅོག་ཁོ་རང་མི་མཐོང་བ་དང་རང་གདོང་འདྲེ། ལྷ་མཐོང་ནས་འདྲེ་ནང་བཞིན་མཐོང་ཡས་ཅིག་ཡོད་ཨ། འོ་དེ་ཁྱོད་རང་ཚོ་ཆགས་ཀྱི་ཡོད་རེད། འདི་ཆགས་དགོས་ཡས་ཀྱི་རྒྱུ་མཚན་ག་རེ་ལབ་ན། ཉེ་ཆར་ལུང་རྟོགས་ཀྱིས་ཁ་བ་གངས་ཅན་གྱི་YouTube channel ནང་ལོགས་ལ་ག་རེ་བཤད་འདུག་དེ་ག་རེ་ཟ། རང་བཙན་རྩོད་པ་ཡིན་ན་ཨ་ནི་དབུ་མ། རང་བཙན་དང་དབུ་མ་འདྲ་གི་མ་རེད། རང་བཙན་རྩོད་པ་ཡིན་ན་དབུ་མ་ལ་དགག་པ་རྒྱབ་པ་དང་ཨ་ནི་བོད་མི་སྒྲིག་འཛུགས་ལ་འགོག་རྐྱེན་བྱེད་ཀྱི་མ་རེད་པས་ལབ་ཀྱི་འདུག་ཨ། དེ་ཁོ་རང་གི་छोटा आदमी छोटा सोच། छोटा लोग ལབ་ཀྱི་འདུག་ཨ། འོ་དེ་རེད་ད། དེ་ཡིན་དུས་སྒང་ལ་དེ་འདྲའི་འདྲ་བོ་གི་བསམ་བློ་རྐྱང་རྐྱང་ཉན་མཁན་གཉིས་ཀྱིས་ཁྱོད་རང་ཚོ་དེ་འདྲའི་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་ཉེ་ཆར་ཀྲོ་རོན་ཀྲོ་གི་སྡིངས་ཆ་སྒང་ནས་ཁོ་ཚོ་འོས་བསྡུ་བསྡུས་ནས་འོས་བསྡུ་བདམས་ཚར་ནས་བསོད་ནམས་ལང་ཀར་གྱི་ཡི་གེ་སྒང་ལ་ལངས་ནས་ག་རེ་དང་ག་རེ་བཤད་པ་འདི་ལ་ཚིག་འདི་ཡིན་པ་འདི་ཡིན་པ་བཤད་ཡོད་རེད། འདུག་ག་གས་བཤད་ཡོད་མ་རེད་ད། ཡིན་ནས་དེ་འདྲའི་ཅིག་ལ་ཁོ་རང་ཚོ་གི་གོ་བ་ལོག་པ་ཅིག་བླུགས་ནས་བསོད་ནམས་ལང་ཀར་ལ་ཊར་གེཊ་བཟོས་ནས་བྱེད་དུས་སྒང་ལ་འདི་དེ་ཡག་རྟགས་ཅིག་མ་རེད། འདི་གི་ག་རེ་སྟོན་གྱི་ཡོད་རེད་ལབ་ན། མ་འོངས་པ་ལ་འགན་འཁུར་ནས་ཡོང་མཁན་སུ་དང་སུ་འདྲ་བོ་ཅིག་ཡིན་ན་དེ་ཚོ་ལ་དཀའ་ལས་ཁག་པོ་བཟོ་ཡག་གི་སྡིངས་ཆ་ཅིག་མར་བཏིང་གི་ཡོད་རེད། གཅིག་གཉིས་པ་དེ་སོ་སོ་གི་སྒེར་གྱི་འཚོ་བ་དེ་ཟུར་ལ་བཞག་ནས་སྤྱི་པའི་གི་སྒང་ལ་ལས་ཀ་བྱེད་ག་ཡོང་མཁན་རེ་རེ་གཉིས་གཉིས་ལ་དཀའ་ལས་ཁག་པོ་བཟོ་ཡག་གི་སྡིངས་ཆ་ཅིག་ཁོ་གིས་བཏིང་གི་ཡོད་རེད་ད། བཤད་ཆོག་ཡག་གི། དམངས་གཙོ་ཡིན་ལབ་ནས་དམངས་གཙོ་ཁ་ལ་འཁྱེར་ནས་ཨ་ནི་འདྲ་མིན་སྣ་ཚོགས་ཅིག་བྱས་ནས་སྤྱི་ཚོགས་ལ་མི་དགོས་ཡ་རྐྱང་རྐྱང་བྱེད་མཁན་ཅིག་གི་སྡིངས་ཆ་ཅིག་ཁོ་གིས་སྤྲོད་ཀྱི་ཡོད་རེད། དེ་འདྲའི་འདྲ་བོ་གི་སྐད་ཆ་ཉན་ཡོང་དུས་སྒང་ལ་ཁྱོད་རང་ཚོ་གི་ཨམ་ཅོག་གོ་བ་ལོག་པ་ཆགས་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ཡོད་བཤད་པའི་གི་ད་ལྟ་ཀྲོ་རོན་ཀྲོ་གི་ཨ་ནི་ག་རེ་ཟ། སྤྱི་ཁང་གི་ཚོགས་གཙོ་བདེ་སྐྱིད་ཤུགས་ལགས་མོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། མོའི་གི་ཁོག་པ་ནང་ལོགས་ལ་བསོད་ནམས་ལང་ཀར་གྱི་ཁ་གཏད་ལ་དུག་རྒྱག་གི་ཡོད་རེད། དམིགས་བསལ་གྱི་ཁོ་རང་གཉིས་ཀ་གི་སུ་ཐོབ་ན་ཐོབ། སུ་ཤོར་ན་ཤོར། ཁོ་རང་གཉིས་ཀ་ཕར་ཚུར་ཕན་ཚུན་རོགས་པ་བྱས་ནས་ཡིན་ན་ཡང་ལས་འགུལ་ཡག་པོ་ཅིག་སྤེལ་ཐུབ་ཡག་ག་རེ་བྱས་ལབ་ན། མང་ས་ལ་ཀྲོ་རོན་ཀྲོ་གི་མི་མང་སྒང་ལ་གཞི་བཞག་ནས། ཀྲོ་རོན་ཀྲོ་གི་མི་མང་སྒང་ལ་བལྟས་ནས་ཁོ་རང་ཚོ་གི་ད་ལྟ་བར་དུ་ཡག་པོ་ཡོད། ད་དུང་ཡིན་ནའི་ཡག་པོ་བྱེད་ཀྱི་ཡིན་ལབ་ཀྱི་ལབ་ཀྱི་ལ། ད་དུང་ཡིན་ནའི་ཡང་ཁ་བ་གངས་ཅན་གྱི་YouTube channel སྒང་ནས་ཁོ་རང་ཚོ་གི་ཚིག་འདི་དང་འདི་འདྲ་བོ་ཅིག་གི་སྒང་ལ་ཡང་དཀྲུག་དཀྲུག་བཏང་ནས་སྡུག་རུས་ངན་ཚད་ཅིག་མར་སྤྱོད་པ་ལོག་ཡོང་དུས་སྒང་ལ། ད་མི་མང་ཁྱོད་རང་ཚོ་འདི་གང་ག་དཔང་རྟགས་རེད་ད། འདི་གང་ག་གི་ག་རེ་སྟོན་གྱི་ཡོད་རེད་ལབ་ན། ཁྱོད་རང་ཚོ་ཨམ་ཅོག་ལོག་པ་ཉན་ནས་འགྲོ་བསྡད་མཁན་དེ་ཚོ་ལ། ཁྱོད་རང་ཚོ་འདི་འདྲའི་འདྲ་བོ་སྐད་ཆ་ཉན་མཁན་གཉིས་ཀྱིས་ཉན་མཁན་གཉིས་ཀྱིས་ཁྱོད་རང་ཚོའི་ལོག་པ་ཆགས་འགྲོ་གི་ཡོད་རེད། དེ་ཁྱོད་རང་ཚོ་སོ་སོ་སྡུག་གྱོང་རེད། དུས་དང་མཉམ་དུ་ཁྱོད་རང་ཚོ་ལྟ་གི་ལྟ་གི་ལྟ་གི་འགྲོ་ན་ཁྱོད་རང་ཚོ་སོ་སོ་སྡུག་གྱོང་རེད་ད། ཧ་གོ་སོང་ཨ། སོ་སོ་སྡུག་གྱོང་རེད་མ་གཏོགས་གལ་དགོས་ཀྱི་མ་རེད། ད་རིང་གི་ཉིན་མོ་ལ་གཞོན་ནུ་གི་ཚོགས་གཙོ་དང་ཚོགས་གཞོན་གཉིས་དེ་འགྲོ་ནས་ཟམ་གདོང་རིན་པོ་ཆེ་གི་པང་ཁ་ལ་འགྲོ་བསྡད་ནས་པར་བརྒྱབ་ནས་པར་མར་བཀྲམ་གི་འདུག་ཨ། དེ་དང་གཅིག་པ་རེད། འདི་ཚོ་མཐོང་ནས་ལྷོ་ཁ་ལ་ངས་དེ་ག་ཚོད་མེ་ཤོར་དོ། ངས་ལྟ་ཡིན། ཁྱོད་རང་ཚོ་གི་མི་སྒེར་བར་མཆན་རྒྱག་རྒྱུ་འདི་ཚོ་གང་ག་ཁྱོད་རང་ཚོ་མེ་བཙའ་ཤོར་འདུག་ཨ། ཁྱོད་རང་ཚོ་ཞེ་པོ་སེམས་པ་སྐྱོ་འདུག་ཨ། སེམས་པ་སྐྱོ་དགོས་ཡ་ཡོད་མ་རེད། ཁྱོད་རང་བོད་རྩ་དོན་ལ་ཡག་པོ་ཡིན། བོད་རྩ་དོན་དགོས་ཡོད། བོད་རྩ་དོན་དེ་གལ་ཆེན་པོ་ཡིན་ལབ་མཁན་ཅིག་ཆགས་ཀྱི་ཡོད་རེད། ང་ཚོ་ཡིན་ནའི་བོད་རྩ་དོན་ཡག་པོ་ཡིན་ལབ་མཁན་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ང་རང་ཚོ་གཉིས་ཀྱི་བར་ལ་སྐད་ཆ་གོ་བརྡ་འཕྲོད་ཀྱི་མེད་ན་ང་ཚོ་རྒྱ་མི་ལ་གོ་བ་ག་འདྲས་བླུག་གི་ཡིན་པ་ལབ་སྐད་ཆ་ད་རང་རེད། དེ་ཡིན་ཙང་ང་ཚོ་ཨ་ལས་དང་པོ་ཁྱེད་རང་ལ་དྲང་བདེན་ཅིག་ཡོད་པ་ཡིན་ན་ང་ལ་དྲང་བདེན་ཅིག་ཡོད། ང་ཚོ་མར་བསྡད་ནས་སྐད་ཆ་བཤད་དགོས། ག་རེ་གོ་བརྡ་འཕྲོད་ཀྱི་མི་འདུག་ལབ་སྐད་ཆ་འདི་རེད། དེ་ཡིན་གྱི་ཡིན་གྱི་ལ་རྐང་བཙུགས་ནས་ཁྱོད་རང་ཚོ་གི་འགོ་དཔོན་དང་འགོ་ཁྲིད་འདྲ་བོ་དང་རྫུན་མ་འདྲ་བོ་དེ་ཚོ་ཡར་བླངས་ནས་རང་བཙན་ཁ་ལ་འཁྱེར་འགྲོ་མཁན་དེ་ཚོ་ཡར་བླངས་ནས་ཨ་ནི་ཁྱོད་རང་ཚོ་གི་དགག་པ་གི་རྣམ་པ་ཅིག་བཏོན་ཡོང་དུས་གང་ལ་དེ་ང་ཚོ་ལ་ཕན་ཐོགས་ཀྱི་ཡོད་མ་རེད་ལབ་དགོས་རྒྱུ་མཚན་འདི་རེད། དམིགས་བསལ་གྱི་ང་ཚོ་འཛམ་བུ་གླིང་གཅིག་པའི་གི་འདུ་ཤེས་ལ་མི་གཅིག་ནང་བཞིན་བྱས་ནས་ཁྲིད་དགོས་ཀྱི་ཡོད་ལབ་དུས་གང་ལ་ཁྱོད་རང་ཚོ་གི་མི་རིགས་དབྱེ་འབྱེད་བྱེད་ཡ་ལ་སོགས་པ་ཁྱོད་རང་ཚོ་གི་ཅིག་སྡུག་རུས་ངན་ཚད་བྱེད་ཡ་གང་ག་བྱས་ཡོང་དུས་གང་ལ་ད་རིང་གི་ཉིན་མོ་ལ་ང་རང་ཚོ་རྩ་དོན་སྒང་ལ་བཤད་མཁན་ག་ཚོད་འདུག་དེ་གི་ཡུ་ཊུབ་ཅེ་ནལ་ལ་འཕྲོ་བརླག་བཏང་། ཨ་ནི་མོ་གོ་རྩ་ར་པ་ར་བཤད་མཁན་དེ་ཚོ་གི་ཡུ་ཊུབ་དེ་ཚོ་དང་ཨ་ནི་སྡུག་རུས་ངན་ཚད་བཤད་མཁན་གི་ཡུ་ཊུབ་དེ་ཚོ་ནི་མི་གང་ག་སེབ་ཡག་པོ་ཕྱིན་བཞག་བཞག་ཡོད་རེད། དེ་ཡིན་དུས་གང་ལ་ང་ཚོ་རྩ་དོན་དེ་ཉེན་ཁ་ག་ཚོད་ལ་ལྡོག་མི་ལྡོག་དེ་འདི་འདུག་ཧ་གོ་གི་རེད་ལབ་ནས་ཧ་གོ་སོང་བ། ཁྱོད་ཚོ་ག་ཚོད་བཤད་མ་བཤད་ཡོད་མ་རེད། ཁྱོད་ཚོ་མགོ་སྐོར་བསླུ་བྲིད་ལ་སྔོན་མ་ཡང་ཕྱིན་ཡོད་རེད། ད་ལྟ་ལ་ཡང་ཕྱིན་ཡོད་རེད། ད་དུང་ཡིན་ནའི་རེད་ད། དོལ་རྒྱལ་གྱི་སྒང་ལ་ཡིན་པ་ཡིན་ན་ཡང་ང་ཚོ་མང་མོས་ལ་བལྟས་ནས་ང་རང་ཚོ་བོད་རྩ་དོན་ལ་བསམ་བློ་བཏང་ནས་བོད་ཕྱི་ནང་གཉིས་ཀྱི་ཁྱོད་རང་ཚོ་མི་ཁྲི་གསུམ་དང་ཁྲི་བཞི་ཡོད་པ་ལ་ཧང་སང་གི་མ་རེད། མི་ས་ཡ་གསུམ་དང་བཞི་ཡོད་པ་ལ་ཧང་སང་གི་མ་རེད། ང་ཚོ་བོད་རྩ་དོན་ཟེར་མཁན་དེ་ང་ཚོ་བོད་པ་གི་གཅིག་པོ་མ་རེད། ང་ཚོ་འཛམ་བུ་གླིང་ལ་མིག་དཔེ་ཅིག་བཞག་དགོས་དུས་གང་ལ་འཛམ་བུ་གླིང་ཡོངས་རྫོགས་ནས་ང་ཚོ་གི་ནང་པའི་ཆོས་ལབ་དུས་གང་ལ་ནང་པའི་ཆོས་དེ་ཁྱེད་རང་ཚོ་དོལ་རྒྱལ་གསོལ་མཁན་གྱི་ས་ཡ་གཉིས་དང་གསུམ་དང་བཞི་སྒང་ལ་གཅིག་པོ་ཚད་ཀྱི་མ་རེད། ནང་པའི་ཆོས་དེ་ང་ཚོ་ད་རིང་ཁ་སང་འཛམ་བུ་གླིང་ལ་དབྱིན་ཇི་མི་རིགས་དང་རྒྱ་གར་མི་རིགས་དང་མི་རིགས་གང་དབྱེ་འབྱེད་མེད་པ་ཚང་མས་ཀྱི་བྱས་ཡོད་དུས་གང་ལ་ང་ཚོ་ནང་པ་སངས་རྒྱས་ཀྱི་ལྟ་གྲུབ་སྒང་ནས་འགྲོ་དགོས་དུས་གང་ལ་ཡིན་པ་དེ་ཡིན་པ་སྒང་ལ་འགྲོ་དགོས་དུས་གང་ལ་དོལ་རྒྱལ་དེ་མར་བཞག་དགོས་ནས་བཞག་དགོས་ཀྱི་ཡོད་རེད། འཇག་མ་འདྲ་བོ་ཅིག་བཀྱག་པ་ཡིན་ནའི་འཇག་མ་མང་ཉུང་སྒང་ལ་ལྟ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་རྩ་དོན་སྒང་ལ་ལྟ་བ་ཡིན་ན་ཡང་རང་བཙན་དང་དབུ་མ་ལབ་དུས་གང་ལ་ང་ཚོ་གི་རྒྱ་ཆེ་ས་ངོས་ནས་ལྟ་དགོས་ཀྱི་ཡོད་རེད། རང་བཙན་རྐྱང་རྐྱང་རྩོད་ནས་འགྲོ་བ་ཡིན་ན་ང་རྒྱལ་རྐྱང་རྐྱང་བྱེད། ང་གལ་ཆེན་པོ། ངའི་ཁ་ཅིག་འདི་ངའི་ཁ་ཅིག་ཁྱོད་ཕ་གི་ནས་ཐོན་རྒྱུ་ལབ་ཡ་དེ་གཅིག་པོ་བྱེད་པ་ཡིན་ན་འགྲིག་གི་ཡོད་མ་རེད། འདི་བྱས་ནས་དབུ་མ་གི་ལྟ་བ་ནི་ང་ཚོ་མཉམ་དུ་བསྡད་དགོས། མ་འགྲིག་པ་ཡོད་མ་རེད། ང་ཚོ་སྐད་ཆ་བཤད་ནས་བསྡད་དགོས། གཡས་དང་གཡོན་ལ་བསྡད་དགོས། འཆམ་པོ་བྱས་ནས་བསྡད་དགོས། ཁྱེད་རང་ཡང་གསོན་ང་ཡང་གསོན། ང་ཚོ་དབུ་མ་གི་ལྟ་བ་དེ་གཉིས་ཕན་ཡིན་ལབ་ནས་གསུང་དུས་གང་ལ་དེ་ལ་གོ་བ་གཏིང་ཟབ་པོ་ཡོད། དེ་ཚོ་གོ་མ་ཤེས་ན་ཧ་ལས་པའི་གི་ཐབས་སྡུག་པོ་རེད་ལབ་ནས་ངས་ད་ག་རང་ལབ་ཡིན། འདི་བྱས་ནས་ང་ཚོ་བསམ་བློ་གཏིང་ཟབ་པོ་དང་རྒྱ་ཆེན་པོ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ལབ་ནས་ངས་ད་རིང་འདི་དང་འདི་མཉམ་དུ་བཞག་གི་ཡིན། ད་ལྟ་དེ་རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་རྒྱུ་དེ་ད་ལྟ་ཞལ་ཚ་བོ་ནས་གསུངས་བཞག་རྒྱུ་དེ་ད་ལྟ་ངེད་ཅག་གི་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་གིས་འདི་ལ་ཡང་སེ་ཡང་སེ་ལྟ་རོགས་གྱིས། ཡང་སེ་ཡང་སེ་མགོ་ཚོས་པ་བྱེད་རོགས་གྱིས། འདི་ཚོ་ཚང་མ་ཡིན་དུས་གང་ལ་ང་ཚོ་ཕྱི་དྲགས་སོང་ན་ཨ་ཁ་ཕྱི་དྲགས་སོང་ལབ་ནས་འགྲིག་གི་ཡོད་མ་རེད། ང་ཚོ་སྔ་ས་ནས་མགོ་ཚོས་ཐུབ་ན་འདི་ང་ཚོ་ལ་ཕན་པ་ཡོད་རེད་མ་གཏོགས་ང་ཚོ་ཕྱི་དྲགས་ནས་ཨ་ཙི་ད་देर आई दुरुस्त आई ལབ་དེ་འདི་ལ་འདི་གང་འགྲིག་མ་རེད་ད། ཨོ་ཀེ། འདི་ཡིན་དུས་གང་ལ་ང་ཚོ་འདི་གང་ལ་བསམ་བློ་ཡི་རྒྱ་ཆེན་པོ་བཏང་དགོས་ཀྱི་ཡོད་རེད། མི་མང་འདི་ཡང་བསྐྱར་ཅིག་གསན་ཨ། ངས་འདི་དོལ་རྒྱལ་སྐོར་དེ་དོ་དོ་ཏན་ཏན་བྱས་ནས་ཨ་ནི་ཞིབ་འཇུག་མཐར་ཕྱིན་པ་བྱས་པའི་འབྲས་བུ་དེ་གང་ལྟར་རྒྱལ་དབང་རིམ་བྱོན་དང་ཏོག་ཙམ་མ་འགྲིག་པ་ཞིག་རེད་དེ་ཆགས། བྱས་ཙང་ད་ང་ཡང་རྒྱལ་དབང་གོང་མ་ཚོའི་ད་རྗེས་སུ་འབྲང་མཁན་ཞིག་རེད། ཨ་ནི་བོད་ཁྲི་སྐོར་13ལྟ་མཁན་ཞིག་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ཡང་དོལ་རྒྱལ་ཚོགས་པ་ཁོང་ཚོ་ཆུང་ཆུང་ཅིག་ངོར་བལྟས་ནས་བོད་རྒྱ་ཆེ་ཅིག་ཁྱོན་ཡོངས་ཀྱི་ལྟ་སྟངས་དེ་ལྷོད་ཡངས་བཏང་ན་ནོར་འཁྲུལ་རེད་པ། བྱས་ཙང་བློ་བདེ་པོ་ཞིག་ལྟོས་ཤིག་ཨོ་ཀེ། ངས་འདི། འོ་དེ་འདྲའི་ཅིག་ཡིན་དུས་གང་ལ་ཨ་ནི་ང་ཚོ་གི་བསམ་བློ་བཏང་ཡར་ད། རྒྱལ་བ་རིམ་བྱོན་རབ་དང་རིམ་པ་ཕེབས་ཡོད་རེད། བཀའ་དྲིན་ཆེན་པོ་རེད། དུས་ལ་བབ་པའི་གི་ཏག་ཏག་འགྲོ་ཡོད་རེད། ཡིན་ནའི་ད་ལན་གི་ང་ཚོ་དུས་ཚོད་འདི་འདྲ་བོ་ཅིག་ལ་ང་ཚོ་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14ཧ་ལས་པའི་གི་རྒྱལ་བ་སྐུ་ཕྲེང་རབ་དང་རིམ་པ་བྱུང་ཡོད་རེད་དེ། དེ་ནས་གཞན་དང་མ་འདྲ་བ་གི་རྒྱལ་བ་སྐུ་ཕྲེང་14འཛམ་བུ་གླིང་ལ་ཁྱབ་པ་མ་ཟད། འཛམ་བུ་གླིང་ལ་ཕན་པ་མ་ཟད། ད་དུང་ཡིན་ནའི་ང་རང་ཚོ་གི་ནང་པའི་གི་ཆོས་ལུགས་ནང་ཆོས་ལྟ་གྲུབ་ནང་ལོགས་ལ་ཆོས་ནང་ལོགས་ལ་གཏིང་ཟབ་པོ་ལ་འཛུལ་ནས་ཨ་ནི་གང་ག་དཔྱད་ཞིབ་བྱས་ནས་དེ་ཡིན་པ་དེ་ཡིན་པ། དམིགས་བསལ་གྱི་ཁྱེད་རང་ཚོ་ཨི་མེ་ཇིན་བྱེད་ད་རེད་བ། ཁྱེད་རང་ཚོ་བསམ་བློ་ཅིག་བཏང་ད། ང་ཚོ་བོད་པའི་ནང་ལོགས་ལ་བླ་མ་འདི་འདྲའི་མང་པོ་ཡོད་རེད་བ། བླ་མ་འདི་འདྲའི་མང་པོ་ནི་བླ་མ་གང་ག་ཞལ་ཡིན་པ་དང་རྒྱལ་བ་རིན་པོ་ཆེ་རང་ག་རེ་ཟ། རྒྱལ་བ་རིན་པོ་ཆེ་ལགས་ལ་ཕེབས་དགོས་ཡ་གི་ག་རེ་བྱས་ནས་ཆགས་པ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་རང་རྒྱལ་བ་རིན་པོ་ཆེ་ལགས་ལ་ཕེབས་དགོས་ཡ་ག་རེ་བྱས་ནས་ཆགས་པ་རེད། ག་རེ་ལབ་ན། འདི་ལ་གདོང་ལེན་བྱེད་ཐུབ་མཁན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་ལས་ལྷག་ག་ཡོད་མ་རེད། སོ་སོ་གི་ཆོས་བརྒྱུད་དགེ་ལུགས་འདྲ་བོ་ཅིག་རྩ་ནས་དོལ་རྒྱལ་གྱི་ངག་ནས་ནོར་འཁྲུལ་ཅིག་བྱུང་པ་ཡིན་ན་ཡང་བྱུང་པ་རེད་ལབ་ནས་ངོས་ལེན་བྱེད་ཐུབ་མཁན་དེ་རྒྱལ་བ་སྐུ་ཕྲེང་14་ནང་བཞིན་བྱུང་། ག་ལབ་དགོས་རེད། རྒྱལ་བ་སྐུ་ཕྲེང་14་ད་རིང་ནང་བཞིན་དེ་སུ་གང་ཅིག་ཡོང་ཡ་མེད་པ་དེ་གཏན་འཁེལ་རེད། འདི་བྱས་ནས་རྒྱལ་བ་སྐུ་ཕྲེང་14་རང་རེད། ཕེབས་པ་རེད་ལབ་ནས། འདི་བྱས་ནས་རྒྱལ་བ་སྐུ་ཕྲེང་14་འདི་ལ་དཔག་པའི་གི་ཨ་ནི་ཡིན་པ་དེ་ཡིན་པ་ལབ་ནས་གསུངས་ནས་ཕེབས་འགྲོ་དུས་སྒང་ལ་འདི་ལ་ང་ཚོ་གི་དགའ་བསུ་བྱེད་ཡ་རེད། དགའ་བསུ་ངོམ་ཡ་རེད། འདི་སྒང་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་རེད་མ་གཏོགས་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་ནང་བཞིན་བྱུང་མྱོང་ཡོད་མ་རེད། ད་རྒྱལ་རབས་ནང་ལོགས་ལ་བྱུང་ཡོད་མ་རེད། རྒྱལ་བ་སྐུ་ཕྲེང་ད་རྒྱལ་བ་རིམ་བྱོན་མང་པོ་བྱུང་ཡོད་རེད་དེ། དེ་ནང་བཞིན་རྒྱལ་བ་སྐུ་ཕྲེང་14་པ་ནང་བཞིན་བྱུང་མྱོང་ཡོད་མ་རེད། དེ་བྱས་ནས་རྒྱལ་བ་རིན་པོ་ཆེ་གིས་གསུང་ཡག་དེ་བོད་ཕྱོགས་གཅིག་ནས་ང་ཚོ་བོད་ནས་མར་ཕྱི་ལོགས་ལ་བཙན་བྱོལ་ནང་ལ་ཡོང་ཡག་དེ་རྐྱེན་ངན་གྲོགས་ལ་འགྱུར་དགོས་ཀྱི་འདུག་ལབ་དུས་སྒང་ལ་བོད་ནང་ལོགས་ནས་ཕྱི་ལོགས་ལ་ཐོན་ཡོང་དུས་སྒང་ལ་གཞི་ནས་འཛམ་བུ་གླིང་གང་ག་འགོ་ཚུགས་སློབ་སྦྱོང་བྱེད་ཡག་གི་གོ་སྐབས་རག་ཉམས་མྱོང་མང་པོ་ཅིག་བསགས་བྱེད་དུས་སྒང་ལ་དེ་གང་ག་ང་ཚོ་གི་ཕྱོགས་གཅིག་ནས་བོད་ས་ཤོར་ཡ་དེ་ཧ་ལས་པའི་གི་སེམས་པ་སྐྱོ་ཡ་གི་གནས་སྟངས་ཅིག་རེད། དེ་ཡིན་ན་ཡང་ཕྱོགས་གཅིག་ནས་ཕྱི་རྒྱལ་ཁབ་ལ་འདུག་བཙན་བྱོལ་ནང་ལ་ཡོང་ཡ་དེ་ང་ཚོ་རྐྱེན་ངན་དེ་གྲོགས་ལ་འགྱུར་དགོས་ཀྱི་རེད་ལབ་དེ་འདུག་བྱས་ནས་གྲོགས་ལ་འགྱུར་ནས་ང་ཚོ་གི་བསམ་བློ་ཅིག་བཏང་ཡོང་དུས་སྒང་ལ་དེ་སོ་སོ་གི་ནང་ལོགས་ལ་དེ་གནས་སྐབས་རེ་ང་ཚོ་གསོན་པའི་སྐབས་ལ་གཅིག་པོ་མ་རེད། ང་ཚོ་རབ་དང་རིམ་པ་ང་ཚོ་མི་ལུས་འདི་བཞག་ནས་མི་ལུས་གཞན་པ་ལ་སྐྱེས་པ་ཡིན་ནའི་ང་ཚོ་གི་སོ་སོ་གི་ཨཱཏ་མ་ལབ་ཀྱི་རེད་བ། རྣམ་ཤེས་ལབ་ཀྱི་རེད་བ། རྣམ་ཤེས་ལ་ག་ལབ་དགོས་རེད། ད་སེ་ཊིས་ཕེག་ཤན་ཅིག་རག་ཡག་གི་སྒང་ནས་དེ་འདྲའི་གི་ཞིབ་དཔྱོད་གཏིང་ཟབ་པོ་བྱས་ཡོད་དུས་སྒང་ལ་ཞིབ་དཔྱོད་བྱེད་རོགས་བྱས་པ་དེ་ལ་ང་ཚོ་གི་ཐུགས་རྗེ་ཆེ་ལབ་ནས་དགའ་བསུ་ངོམ་དགོས་རེད་ད། མ་གཏོགས་ང་ཚོ་ད་འདོད་ཡིན་ནས་དེ་འདྲས་ལ་འཁོན་འཛིན་འདྲ་བོ་འཁྱེར་བ་ཡིན་ན་ནང་པའི་གི་ཆོས་ནང་ལོགས་ལ་དང་ཤོས་ཁོ་རང་དཔྱད་དགོས་འདུག་ལབ་དུས་སྒང་ལ་ཆོས་ལབ་དུས་སྒང་ལ་ཆོས་ལབ་ནས་ཆོས་ལབ་དུས་སྒང་ལ་མ་དཔྱོད་ལབ་དགོས་རེད་བ། ག་ལབ་དགོས་རེད། ཌི་ཊེཆ་ལབ་དགོས་རེད་བ། ཌི་ཊེཆ་ལབ་ཀྱི་ལབ་ཀྱི་ལ་འདི་ཚོ་ལ་ང་ཚོ་འཁོན་འཛིན་འཁྱེར་ནས་འགྲོ་བསྡད་པ་ཡིན་ན་དེ་ང་ཚོ་ནང་པ་ཡིན་ལབ་ཡ་ལ་ངོ་ཡ་ཚ་ཡ་རེད་བ་ལབ་ནས། འོ་དེ་ཅིག་ཞུ་ཡ་ཡིན། ད་ཡིན། ཐུགས་རྗེ་གནང་མི་མང་། ཨ་ནི་གང་མང་མང་བཀྲམ་རོགས་བྱེད་ཨ། ཐུགས་རྗེ་གནང་།